ད་བཅད་ཤེས་ཅིག་ད་བཅད་ཤེས་དགོས་ར་ད་ཡང་ཅི་ནི་མ་ཅི་ནི་གསར་བརྗེ་དང་ཅིག་དྲང་ཡ་མ་རེད་ཨང་ཀྱང་། ད་དང་པོ་དེ་ནི་མ་ཁ་སང་དང་རྒན་ལགས་ཀྱིས་མཐོང་སུ་ད་ཅིག་བསྐྱར་ཞིབ་གནང་རྒྱུ་ཅིག་ལ་ད་ལྟ་ལེའུ་དང་པོ་གཉིས་པ་གསུམ་པ་བར་དུ་འགྲོ་ཚར་རྒྱུ་དེ་ཅིག་དྲན་གསོ་ཅིག་བཏང་སོང་། སྤ་རོ་ཅིག་ལ་ཐོབ་ཏུ་ག་བསམ་བློ་མ་བཏང་ཚེ་བརྗེད་འགྲོ་ངེས་འདྲ་པོ་ཅིག་འདུག་ཐོབ་ཏུ་ག་ལ་དྲི་བ་དྲིས་ཏེ་ག་རེ་ཡིན་ན་བསམ་གི་འདུག་ཡང་དེ་འདྲས་བརྗེད་འགྲོ་གི་འདུག་ལམ་སང་། ད་དེ་ལོ་དེ་ཆུང་ཆུང་འགྲོ་དུས་ཙ་ནས་བརྗེད་དེ་ལས་སླ་སླ་འགྲོ་གི་འདུག་རེད་རེད་རེད། ད་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་བྱེད་རོགས། ད་དེ་སོང་ཚར་བ་དེ་ལེའུ་གཉིས་པ། ཨ་ནི་སྤྱིར་བཏང་བྱང་ཆུབ་སེམས་ཀྱི་ཕན་ཡོན་དང་པོ་བཤད་དགོས་དེ་ག་རེ་རེད་སོང་ཟེར་ན། ད་དཔེ་ཅན་ད་ཕན་ཡོན་སྔོན་ལ་བཤད་དགོས་དེ་ཕལ་ཆེར་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་ད་འབད་བརྩོན་བྱེད་ཀྱི་མེད་འགྲོ་བ་བསམ་གྱི་འདུག་ང་རང་བསམ་བློ་ལ་དེ་འདྲ་རེད་ཅིག་ད་ཕན་ཡོན་འདི་ཚོ་ག་རེ་ང་ཚོ་ཚོང་ཡིན་ན་སྔོན་ལ་ཚོང་གི་ཁེ་བཟང་དེ་ལྟ་ན་འདི་ལ་ལྟ་ན་ཚོང་རྒྱག་མཁན་འགྲོ་གི་རེད། དེ་ནང་བཞིན་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་པོ་བཤད་དགོས་རྒྱུ་མཚན་གཙོ་བོ་དེ་གཅིག་དེ་ད་འདི་ལ་བརྟེན་ནས་དགོས་པ་རྒྱུ་མཚན་ག་རེ་འདུག་འདི་ལ་བརྟེན་ནས་ཁེ་བཟང་ག་རེ་རག་གི་འདུག་འདི་གི་སྟེང་ནས་ད་དང་པོ་དུ་ཕལ་ཆེར་བསྟན་པའི་ཕན་ཡོན་དེ་གསུང་གི་ཡོད་ས་རེད། ཨ་ནི་དེ་ནང་གཉིས་པ་སྡིག་པ་བཤགས་པ་དེ་ད་དེ་ནི་མ་ཁ་སང་ནས་འགྲོ་ཚར་རེད། སྡིག་པ་དང་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་ཚུལ་དུ་བྱས། དེ་ནི་མ་མང་པོ་ཅིག་འགྲོ་ཚར་རེད། གསུམ་པ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། ཨ་ནི་ད་བྱང་ཆུབ་ཀྱི་སེམས་ཀྱི་ད་ཕན་ཡོན་བཤད་ཚར། ད་དེ་ནི་མ་བྱང་ཆུབ་སེམས་ད་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་ད་རྒྱུད་ལ་སྐྱེས་པ་ཙམ་གྱིས་འགྲིག་འོང་། སྐྱེས་ནས་ཡང་ཁོ་པ་མུ་མཐུད་ནས་མར་བཟུང་ཐུབ་ཡ་ཅིག་འདི་གི་གསུངས་ཤག་རོ། ཨ་ནི་ད་ལྟ་ང་ཚོ་སྐབས་སུ་བབ་པའི་འགྲོ་བསྡད་པ་འདི་ལ་ཨ་ནི་བཞི་པ་བག་ཡོད་བསྟེན་པ། ད་འདི་བག་ཡོད་བསྟེན་པ་དེ་ཁ་སང་རྒན་ལགས་ཀྱིས་ད་འདི་རྫོགས་འགྲོ་ཡོད་རེད་གསུངས་སོང་ཤོ་ལོ་ཀ་ད་ག་རོ་ག་རོ་ཐ་མ་ཡ་དེ་ནས་མར་སླེབས་འགྲོ་བྱེད་ཀྱི་ཡོད་ས་རེད། ཨ་ནི་ང་ཚོ་ད་ལྟ་དེ་ཁ་སང་དེ་འདྲ་འགྲོ་ཚར་རྒྱུ་དེ་དེ་ནི་མ་རེད་ཤག་ཤོག་གུ་ཤོག་གྲངས་129་གི་དཀྱིལ་མ་དེ་ལ་ད་ལྟ་ཤོ་ལོ་ཀ་གཅིག་འདུག་དེ་ལྟར་ཉོན་མོངས་གཞོམ་པ་ལ་སོན་ཅིག་འོ་དེ་ནི་མ་འདུག་ཨ་ནི་ད་དེ་ལྟར་ཉོན་མོངས་གཞོམ་པ་ལ་རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་ཆགས་ཤིང་། ཁོང་དུ་བཟུང་ནས་གཡུལ་སྤྲད་དེ་ས། གཡུལ་སྤྲད་དེ་ས་ས། ད་སྤྱིར་བཏང་ནི་ཚིགས་བཅད་འདི་ཤོ་ལོ་ཀ་བཞི་འདི་གི་ཚིགས་བཅད་འདི་འགྲེལ་བ་འདི་འོག་ནས་མ་འདུག་ས་འདུག་རྒྱབ་བཞག་ཡ་ཟེར་འདུག་ཟེར་ནི་ད་ནི་ད་ཁ་སང་ནས་རྒན་ལགས་ཀྱིས་གསུངས་དེ་ལྟར་ཉོན་མོངས་གཞོམ་པ་ལ་ཟེར་དུས་ནི་ད་དེ་ལྟ་བུའི་ཉོན་མོངས་དེ་ཚོ་ད་ནི་མ་གང་ནས་མ་ད་ང་ཚོ་ཉོན་མོངས་ཉོན་མོངས་ད་ལྟ་དུག་གསུམ་ཉོན་མོངས་དུག་གསུམ་མང་པོ་ཅིག་གསུངས་ཡོད་རེད་བ། འོ་འདི་འདི་ད་ཉོན་མོངས་འདི་བཅོམ་པ་གཞོམ་པ་ལ་ཟེར་ན་ད་བཅོམ་པ་ལ་ཟེར་ན་ང་ཚོ་གིས་མེད་པ་བཟོ་ཡ་གི་འདུག་གསུང་གི་ཡོད་ས་རེད། ཨ་ནི་མེད་པ་བཟོ་ཡ་ལ་རྟག་ཏུ་ཕྱིར་མི་ལྡོག་པར་བྱ་ཟེར་དུས་ད་ནི་ཨ་ནི་དུས་རྟག་ཏུ་དུས་རྣམ་པ་ཀུན་ཏུ་ཨ་ནི་འདི་ལ་ཨ་ནི་ག་རེ་ཟ་འབད་བརྩོན་བྱས་ནས་ཚུར་སེམས་ཁ་ལ་ཕྱིར་འཐེན་མ་བརྒྱབ་པ་ཅིག་འབད་བརྩོན་བྱེད་བསྡད་དགོས་ཟེར། འདི་འདྲ་ཅིག་གསུང་དགོས་ཟེར། ཚིག་འདི་ལ་འདུག་གོ་བ་ལྟར་ན། འདི་ལ་བདག་གིས་ཞེན་ཆགས་ཤིང་། ཁོང་དུ་བཟུང་ནས་གཡུལ་སྤྲད་དེ་ཟེར་དུས་ནི་འདི་ལ་ད་འདི་ལ་ཟེར་ཉོན་མོངས་འདི་ལ་ཨ་ནི་བདག་གིས་ད་བསམ་བློ་ཡག་པོ་བཏང་ནས་གསུང་དགོས་ཟེར། ཞེན་ཆགས་ཤིང་ཟེར། ཨ་ནི་ཁོང་དུ་བཟུང་ནས་གཡུལ་སྤྲད་དེ་ཟེར་དུས་ད་ནི་ད་ཁོང་དུ་བཟུང་ནས་ཟེར་དུས་ད་ནི་དཔེར་ན་ང་ཚོ་གིས་ད་སེམས་ལ་དུས་རྟག་ཏུ་ད་བཟུང་ནས་ད་དུས་རྟག་ཏུ་ད་ཐོབ་ཐོབ་ལ་བར་དུས་ཁོ་ན་བསམ་བློ་བཏང་མ་དགོས་པར་དྲན་ཡོང་ཡ་ཆེད་དུ་འདི་འདྲ་ཅིག་དཔེར་ན་ང་ཚོ་མི་གཅིག་གིས་ད་ང་ཚོ་ལ་གཅིག་མ་དགའ་བར་གཅིག་བྱས་ན་གཅིག་ད་སོ་སོ་གིས་ད་གཏིང་ནས་འདྲ་པོ་ཅིག་འདི་ད་ཅིག་བྱེད་དགོས་བསམ་ཡ་ཅིག་འདི་འདྲ་ཅིག་ཡོང་གི་ད་སེམས་ལ་བསྡད་བསྡད་ཀྱི་འདུག་འདི་འདྲ་པོ་བྱས་ནས་ད་ད་ལྟ་ཉོན་མོངས་འདི་ལ་ཨ་ནི་དུས་རྟག་ཏུ་ཨ་ནི་ད་སོ་སོ་གིས་ད་གཡུལ་སྤྲད་ཐལ་ཟེར། ད་ལྟ་ཁ་སང་རྒན་ལགས་ཀྱིས་ད་ལྟ་གཡུལ་སྤྲད་དེ་ཟེར་གསུང་བ་དེ་དམག་གཡུལ་གྱི་དམག་བྱང་ས་ཀྱི་ཡུལ་དེ་ནས་ཕར་ཕུད་པ་འདྲ་པོ་གསུངས་སོང་། ཨ་ནི་ད་ལྟ་ངེད་ཀྱི་ཚིག་མཛོད་ལ་ལྟ་དུས་ཙམ་ན་ནི་ག་རེ་དམག་འཛིང་པ་འདྲ་པོ་ཞིག་སྟོན་གྱི་འདུག་ར། ད་དེ་ད་ཕལ་ཆེར་གཅིག་པ་འདྲ་པོ་འདྲ་པོ་ཡིན་གྱི་འདུག་ཟེར་ན་དམག་བརྒྱབ་པ་ད་དེ་ཉོན་མོངས་དེ་ལ་ཕར་འདུག་ཁ་ལ་གོ་ད་འཛིང་ནས་ལ་གོ་ཟེར་འཛིང་ནས་ལ་ད་འཛིང་ནས་ཨ་ནི་ཕར་ཕུད་ཐུབ་པ་བྱེད་ཀྱི་ཡོད་རེད། དེ་འདྲའི་ཅིག་གོ་གི་འདུག་ང་རང་གི་བསམ་བློར་དེ་ལ་ད་འདུག་ད་ཟེར་ནས་ད་འདི་རྒན་ལགས་ཀྱིས་ཕལ་ཆེར་གསུངས་པ་དེ་ཏག་ཏག་རེད་བ། ཡིན་ན་ང་རང་གི་འདུག་གོ་བ་ཅིག་ར་དེ་འདྲའི་ཅིག་འདྲ་གོ་གི་འདུག་ཨ་ནི་སྤང་བར་འོས་པ་དེ་ལྟ་བ་ན། སྤང་འོས་པར་ཟེར་ཏེ་སྤང་རུང་བ་ཅིག་རེད་ཟེར་བ། ཉོན་མོངས་གཞོམ་པ་ལ་དུས་རྟག་ཏུ་བསམ་སྦྱོར། ད་འདི་གཅིག་པ་རང་རེད་བ། ཡང་འདི་བྱས་ད་བསམ་སྦྱོར་གང་ཕྱིར་མི་ལྡོག་པའི་ཕྱིར། ཉོན་མོངས་གཉེན་པོ་འདི་ལ་བདག་གིས་ཞེན་པ་དེ་ཕྱིར་བསྟེན་པར་བྱ། ཉོན་མོངས་ཁོང་དུ་བཟུང་ནས་གྲོལ་བར་གཞོམ་པར་བྱ་ཟེར། ད་འདི་གང་འདི་ཤོ་ལ་འདི་ཡང་བྱས། སྤང་གཉེན་ལ་ཆགས་སྡང་དང་སྤང་བྱ་ལ་ཁོང་དུ་འཛིན་པ་ཉོན་མོངས་ཡིན་པས་སྤང་བྱར་འགྱུར་རོ་ཞེ་ན། ད་འདི་གཉིས་པ་འདི་ལ་འདི་ཤོ་ལོ་ཀ་ཚིག་འདི་ལ་འདི་ཟེར་ན། སྤང་གཉེན་ལ་ཆགས་སྡང་ཟེར་ན། སྤང་བྱ་དང་གཉེན་པོ་འདི་ལ་ཆགས་སྡང་གཅིག་ལ་ཆགས་པ་སྐྱེ་ཡ་དང་སྡང་བ་སྐྱེ་ཡ་ཅིག་ཡོད་རོ། འདི་འདི་ཉོན་མོངས་ཡིན་པར་ཟེར་ན། ད་འདུག་ཕལ་ཆེར་ད་ལྟ་འདི་རྩོད་པ་རྒྱག་མཁན་ཅིག་འདུག་གི་ད་དྲི་ལན་འདྲ་པོ་ཅིག་དྲི་བ་འདྲ་པོ་ཅིག་བྱས་ནས་ཨ་ནི་འདི་བྱས་ན། སྤང་བྱར་འདི་འདི་སྤང་དགོས་འདུག་ཟེར་དགོས་ས་རེད། ཕལ་ཆེར་ཨ་ནི་ད་ཁོ་ལ་འོ་ད་དཔེར་ན་ད་ནི་ང་ཚོར་བྱང་ཆུབ་ཀྱི་སེམས་སྒོམ་ཡས་ལ་ག་ནི་ད་བཟོད་པ་ལ་བཟོད་པ་སྒོམ་ཡས་དང་སྙིང་རྗེ་སྒོམ་ཡས་དང་བྱམས་པ་སྒོམ་ཡས་ཅིག་ཡོད་ར། འདི་འདི་ཆགས་སྡང་འདི་ཆགས་སྡང་ག་རེ་ཆགས་སྡང་ཆགས་པ་འདི་ཉོན་མོངས་ཆགས་ཀྱི་རེད། འདི་ཨ་ནི་སྤང་བྱར་འགྱུར། སྤང་བྱ་རེད་ཟེར་དགོས། སྤང་བར་བྱ་དགོས་རེད་ཟེར་དགོས་ཟེར་རོ། འདི་བྱས་པ་ཡིན་ན་ཨ་ནི་འདི་ལ་སྐྱོན་ཅིག་ཡོད་ས། འདི་ལ་ཨ་ནི་བརྒྱད་ཅུ་བཞི་པ་རེད། སྤང་བྱར་བྱ་བར་འགྱུར་རོ་ཞེ་ན། རྣམ་པ་དེ་འདྲ་བའི་ཉོན་མོངས་པ་ཉོན་མོངས་པ་ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། ད་དཔེར་ན་ཨ་ནི་འདི་འདྲའི་འདི་སྤང་བྱ་མ་རེད། འདི་ག་རེ་ཟ། བཟོད་པ་ལ་ཆགས་པའི་ཆགས་པ་འདི་འདི་ག་ལ་བ་རེད། སྤང་བྱ་མ་རེད། ཁོ་སྤང་བར་བྱ་ངེས་ཀྱི་ལ་ད་གཉེན་པོ་རེད་ཟེར་དགོས་ཟེར་ར། གཉེན་པོ་རེད། འདི་གཉེན་པོ་རེད། འདི་སྤང་བྱ་མ་རེད། ཨ་ནི་ཉོན་མོངས་འཇོམས་བྱེད་ཀྱི་ཆེད་དུ་ཟེར་ན་ཉོན་མོངས་བཅོམ་ཡས་ཀྱི་ཆེད་དུ་ཨ་ནི་འདི་ག་རེ་ཟ། ད་རོགས་པ་བྱེད་དགོས་རོ། འདི་བཟོད་པ་ལ་འདི་བསམ་བློ་བཏང་དུས་ད་ནི་ཁོ་ཆགས་པ་མ་རེད། ཨོ། སྤང་བྱ་ཆགས་སྡང་ལ་འདི་ཆགས་པ་གོ་དགོས་འདུག་དེ་ཡིན་ན་ཁོ་ཆགས་པ་འདི་ཡག་ག་འདི་གོ་དགོས་ཟེར། འདི་ལ་ཡང་སྡུག་ག་འདི་ང་ཚོ་ནམ་རྒྱུན་སྡུག་ག་འདི་བྱེད་ད་སྤྱིར་བཏང་ནི་ཆགས་སྡང་ཟེར་ན་ཡང་ཆགས་སྡང་སྡུག་ག་འདི་གོ་དགོས་ར། འདི་དང་ལ་ནི་ཉོན་མོངས་འཇོམས་བྱེད་ཀྱི་ཆེད་དུ་ཡང་ཆགས་པ་སྐྱེ་གི་ད་ན་འདི་བཟོད་པ་ལ་ཆགས་ཀྱི་ཆགས་པ་འདི་ཆགས་སེམས་ཅིག་ཡོད་ར། འདི་འདི་ཡང་ཉོན་མོངས་འཇོམས་བྱེད་ཀྱི་ཆེད་དུ་རེད། འདི་ཟེར་རེད། གཉེན་པོ་ཞེས་པ། གཉེན་པོ་ལ་ཞེན་པ་དང་གཉེན་པོ་ལ་ཞེན་པ་ཞེན་པ་ཟེར་དུས་ནི་བསམ་བློ་ཡག་པོ་བཏང་ཡོད་དེ་རོ། གཉེན་པོ་འདི་ལ་གཉེན་པོ་འདི་བཟོད་པ་འདི་བྱེད། ཨ་ནི་སྤང་བྱ་འདི་ཁོང་ཁྲོ་འདིར་ཆགས་ཀྱི་རོ། ཨ་ནི་སྤང་བྱ་ལ་ཁོང་དུ་འཛིན་པ། རྣམ་པ་དེ་འདྲ་བ་ཉོན་མོངས་པ་ལྟར་སྣང་བ་ནི་ཉོན་མོངས་འཇོམས་པར་བྱེད་པའི་གཉེན་པོ་མཆོག་ཡིན་པས་སྤང་བར་བྱ་བ་མ་གཏོགས་སོ་ཟེར། བྱས་ཙང་ད་འདི་རྣམ་པ་ད་འདི་འདྲའི་ཁྱེད་རང་གིས་ད་ལྟ་འདི་ཉོན་མོངས་ལ་ཆགས་པའི་ག་རེ་ཟ། སོ་རི། ཉོན་མོངས་ལ་མ་རེད། བཟོད་པ་ལ་ཆགས་པའི་ཆགས་པ་དང་ཨ་ནི་སྙིང་རྗེ་ལ་ཆགས་པའི་ཆགས་པ་ད་ལྟ་ང་ཚོས་སྒོམ་ཡས་ཅིག་ར། སྒོམ་དུས་ཙམ་འདི་ཆགས་པ་འདི་ཨ་ནི་ཉོན་མོངས་མ་རེད། འདི་ཉོན་མོངས་འཇོམས་བྱེད་ཀྱི་ད་རྒྱུ་ཆགས་དགོས་རེད། ཉོན་མོངས་འཇོམས་པར་བྱ་ཡི་ཉོན་མོངས་བཅོམ་པར་བྱ་ཡི་རྒྱུ་ཆགས་དགོས་རེད། དེ་འདྲ་ཅིག་ཡོད་ས་རེད། ཨ་ནི་འགྲེལ་པར་འགྲེལ་པར་ཨ་ནི་འགྲེལ་པར་ཕྱིར་དེ་ཡང་གཞོམ་པར་བྱ་གཞོམ་པར་བྱ་བ་ཞེས་པ། སྤང་བྱ་ཟད་པ། སྤང་གཉེན་གཡུལ་སྤྲོད་མི་དགོས་པ་མི་དགོས་པའི་དོན་ཏོ་ཟེར། ད་གལ་སྲིད་ཨ་ནི་འགྲེལ་པ་ལ་འདི་རྗེས་ལ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་སྤང་བྱ་དང་འདི་ག་རེ་ཟ། གཉེན་པོ་དང་གཉེན་པོ་དང་སྤང་བྱ་ཅིག་ཡོད་ག་ལ་ཅིག་ཡོད་རོ། འདི་འདི་གལ་སྲིད་སྤང་བར་བྱ་བ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་མེད་པ་ཚང་མ་མེད་པ་ཆགས་དགོས་མ་རེད་ཟེར་དགོས་ཟེར་འདུག་ཟེར། ཚིག་གོ་སྟངས་ལྟར་ན། ཨ་ནི་དུས་ནམ་ཡང་ཉོན་མོངས་པའི་དབང་དུ་མི་འགྱུར་བར་བྱེད་པ་ནི། ཉོན་མོངས་སྤོང་བ་ལ་སྡུག་བསྔལ་བརྒྱ་ཕྲག་མཐའ་ཡས་པ་ཉོན་མོངས་ཀྱི་རྗེས་སུ་འབྲངས་ན་ལེགས་པར། ད་འདི་ཡང་གཞན་དག་ད་ལྟ་ཡང་ཁ་ཅིག་གིས་ཡང་འདི་ཡང་ད་དུ་ག་ལ་བར་ད་རྩོད་པ་འདྲ་པོ་བསླང་གི་ཡོད་ཚད་ད་དྲི་བ་འདྲ་པོ་བྱེད་དགོས་ལ་བར་ད་དེ་འདྲའི་གལ་སྲིད་ད་ཉོན་མོངས་བཅོམ་ཡས་ལ་ཉོན་མོངས་ཕར་སྤང་ཡས་ལ་འདི་གས་ཀྱི་དཀའ་ལས་ད་དཔེ་མང་པོ་ད། ཉོན་མོངས་སྤོང་བ་ལ་སྡུག་བསྔལ་བརྒྱ་ཕྲག་མང་པོ་བསགས་དགོས། ད་བརྒྱ་ཕྲག་མང་པོ་ཟེར་ད་དཔེ་མང་པོ་རེད་བ། ད་གྲངས་མེད། ད་འདི་འདྲའི་ཚེ་མང་པོ་འདི་འདྲའི་དཀའ་ལས་རྒྱག་དགོས་དུས་ཙ་ནས་འདི་འདྲའི་རྒྱག་པ་ལ་ད་ཉོན་མོངས་ཁོ་རང་མཉམ་དུ་ལ་ཕར་དུ་མཉམ་དུ་དེ་ལེན་བཞག་ན་འགྲིག་ཁར་ཚ་འགྲོ་བཞག་ན་འགྲིག་མི་འདུག་བས། འགྲོ་ན་ཡག་འགྲོ་ན་ག་འདྲས་འདུག་ལེགས་ཅི་ཡིན་ས་ཡིན་ནམ་ཞེ་ན། མ་ཡིན་ཁ་ར་མ་ཡིན་ལེགས་པ་མ་ཡིན་ནམ། ཡག་པོ་མ་རེད་པས་ཟེར་ནས་ལབ་པ་ཡིན་ས་རེད། འདི་དེ་ལ་ཨ་ནི་ཞི་བ་ལྷ་གིས་ཡང་འདི་ནི་ག་འདྲས་གསུངས་འདུག་ཟེར་ན། དེ་ནི་གལ་ཏེ་བསྲེགས་ཏེ་བསྲེགས་གྱུར་ཏམ། བདག་གིས་བཀོལ་བར་བྱས་ཀྱང་ལེན། དེ་ནི་གལ་སྲིད་ཨ་ནི་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་བྱེད་མི་འདུད་པར་མི་བྱའོ། ཨ་ནི་གལ་སྲིད་འདི་འདྲས་འདི་བྱས་པ་ཡིན་ན་ང་ནི་ག་རེ་ཟ། བདག་ནི་ཟེར་ད་ང་རང་གསུངས་པ་ད་ཞི་བ་ལྷ་ཁོ་རང་ད་འདི་གསུངས་པ་ད་གལ་སྲིད་དེ་འདྲས་ཡིན་ན་ང་འདི་འདྲས་ངེད་ཀྱི་མགོ་བསད་པ་ག་རེ་ཟ་བསད་པ་ཡིན་ན་རེད། མགོ་བཅད་པ་ཡིན་ན་རེད། དེ་འདྲས་བྱས་པ་ཡིན་ན་ཁྱད་མི་འདུག་ང་ཡིན་ན་ཡང་དུས་རྣམ་པ་ཀུན་ཏུ་ཉོན་མོངས་པའི་ཨ་ནི་ཉོན་མོངས་པ་ཉོན་མོངས་འདི་དགྲ་ལ་རོ། ཨ་ནི་ག་དུས་ཡིན་ན་གོ་དུས་མགོ་འདུད་ཀྱི་མེད་ཟེར་གི་ཟེར་མ་གུས་པ་གུས་པ་བྱེད་ཀྱི་མེད་ལབ་པ་རེད། མགོ་འདུད་བྱེད་ཀྱི་མེད་ལབ་པ་མིན་འགྲོ། དེ་ཚིག་འདི་ལབ་པ་ཡག་པོ་སླེབས་མ་སོང་ཁ་ལ། མགོ་འདུད་བྱེད་ཀྱི་མེད་ལབ་ཀྱི་རེད། སྒུག་གི་མེད་ལབ་ཀྱི་ཟེར་ད། ཨ་ནི་བདག་ནི་མེས་བསྲེགས་ཏེ། འདི་དང་འདི་ཡང་ཚིག་འདི་རང་བྱེད་རོགས། འབད་པར་སྤངས་ན། དེ་ནི་འབད་པས་སྤངས་ན་སྤོང་ནུས་པ་ཉིད་དུ་སྤྲོ་བ་བསྒོམ་པ་ལ་གསུམ་ས། རང་རྒྱུད་ཉོན་མོངས་རྩ་བ་ནས་ཕྱུང་ན་དེ་གནས་པས་གནས་པ་དང་། ད་རང་རྒྱུད་ཉོན་མོངས་ཨ་ནི་དེ་ད་ལྟ་ཉོན་མོངས་དེ་ང་ཚོ་ཡང་རྩ་བ་ནས་ཕར་སྤངས་སོང་ན་ཨ་ནི་ཡང་བསྐྱར་ཚུར་སླེབས་ཀྱི་རེད་སླེབས་ཀྱི་མ་རེད་ཟེར་གྱི་ད་རྩོད་པ་འདྲ་པོ་ཅིག་བྱེད་ཀྱི་ཟེར་རོ། ཨ་ནི་ཁོང་ཚོ་གིས་ཟེར་ན་ད་ཁ་ཅིག་གིས་དེ་ད་ལྟ་དེ་རང་རྒྱུད་ཀྱི་འདི་ག་རེ་ཟེར་ཉོན་མོངས་སྤངས་ན་ཡང་བསྐྱར་སླེབས་ཀྱི་མ་རེད་ཟེར་དགོས་ཟེར། ཨ་ནི་དེ་ནས་ད་ལྟ་ང་ཚོ་ད་ཕལ་ཆེར་རྒྱལ་སྲས་ཞི་བ་ལྷ་གིས་གསུངས་དོན་ཅིག་བྱས་ན་ཕལ་ཆེར་དེ་སླེབས་ཀྱི་མ་རེད་དོ་གསུང་དགོས་ཟེར་རེད་བ། གལ་སྲིད་དེ་གཅིག་སྤངས་ཚར་ན་ཁོ་སླེབས་ཡ་ཡོད་མ་རེད། རྒྱུ་ཕྱིན་ཅི་ལོག་པ་དེ་ནི་སྤོང་བར་ནུས་པ་ནི་རྩ་བ་ནས་རྒྱུ་བྱས་པ་དེ་ནི་གང་ཡང་མེད་པའི་ཕྱིར་སྤོང་བར་རིགས་པའོ། དང་པོ་རྒྱུ་ཡི་ཉོན་མོངས་རྩ་བ་ནས། ཨ་ནི་དེ་ནས་ག་རེ་ཟེར་ཐ་མར་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ཕྱིར་ལྡོག་གྱུར་པའི། ཉོན་མོངས་དགྲ་བྱུང་དེ་དང་འདྲ་མ་ཡིན་ས། ད་ཐ་མ་ཨ་ནི་ད་ཐ་མ་ད་དགྲ་བོ་ཡུལ་ནས་ཕྱུང་ཡང་ཡིན་ས། ད་དཔེ་ཅན་ད་དམག་འཛིང་དུས་ཙ་ནས་ད་དེ་དགྲ་བོ་དེ་ཚོ་ཕར་ཕུད་ནས་ད་དམག་གཡུལ་སྤྲོད་ཚོ་དེ་ནས་ཕར་ཕུད་ཚར་བ་ཡིན་ན། ཨ་ནི་ཁོ་ཡང་ཡུལ་གཞན་དུ་འགྲོ་ནས་དེ་ནི་མ་ཡང་རྗེས་ལ་ཁོ་རང་ཚོ་ཕ་གི་ལ་ཁྱིམ་ཆགས་ནས་དེ་རྗེས་ལ་དེ་ནུས་པ་ཆེན་པོ་འདྲ་པོ་ཆགས། དེ་ཕྱིན་ནས་ཡང་བསྐྱར་ཚུར་ཨ་ནི་ཕྱིར་ལྡོག་གི་རེད། ད་ནུས་པ་དེ་ནས་རྗེས་ལ་ཚུར་དགྲ་བཤེས་ལེན་ག་ཡོང་གི་ལས་འདྲ་པོ་ཅིག་ས་རེད། ཚུར་ལེན་གི་རེད་ཟེར། ཉོན་མོངས་དགྲ་ཨ་ནི་ཉོན་མོངས་དེ་དེ་འདྲ་མ་རེད་ཟེར། ཉོན་མོངས་དགྲ་བཅོམ་དེ་དང་འདྲ་མ་ཡིན་ཟེར། ད་ཉོན་མོངས་དེ་གཅིག་སྤངས་ཚར་ན་ཨ་ནི་ཁོ་ཚུར་ལོག་ཡ་ཁེ་ཡོད་ས་མ་རེད། དེ་འདྲ་ཅིག་གསུངས་འདུག་ཨ་ནི་དེ་ནི་མ་ཚེ་རྩ་བ་ཕྱུང་ན་གཞན་དུ་གནས་པ་ཡང་མི་ནུས་པས་རྙེད་ནས་ཕྱིར་ལྡོག་པའི་ཕྱིར་མི་ཟེར་རོ་སོ། ཨ་ནི་རྒྱུ་ཕྱིན་ཅི་ལོག་འབྱུང་བའི་བརྩོན་པ་བསྟེན་ན་སྤོང་ནུས་པ་ནི་ས། དེ་ནི་ཡང་དེའི་བར་དུ་ཉོན་མོངས་ད་ཉོན་མོངས་ཁོ་ཁྱེད་རང་ནས་སྤང་བྱ་ད་ཉོན་མོངས་ཡིན་པ་འདི་ག་ད་ཉོན་མོངས་སྤང་ཡ་དེ་ལ་ཉོན་མོངས་ཤེས་རབ་མིག་གིས་སྤང་། ཉོན་མོངས་ཤེས་རབ་མིག་གིས་སྤང་ཟེར་ཏེ་ད་ཤེས་རབ་ཀྱི་མིག་གིས་ཟེར་དུས་ཙ་ནས་ད་ལྟ་ང་ཚོ་ད་ལྟ་དེ་ནས་མ་ཁ་སང་རྒན་ལགས་ཀྱིས་གསུམ་ཅིག་གསུངས་སོང་། བདག་མེད་རྟོགས་པའི་ཤེས་རབ་དང་། སྟོང་ཉིད་རྟོགས་པའི་ཤེས་རབ་ཅེས་ཨ་ནི་མི་རྟག་པ་རྟོགས་པའི་ཤེས་རབ་ཀྱི་མིག་འདི་གིས་ས་ད་འདི་གིས་སྤང་དགོས་ཟེར་ད། བདག་ཡི་ལས་བསལ་གང་དུ་འགྲོ་བར་འགྱུར་ཟེར་ནས། ཨ་ནི་བདག་གིས་ཨ་ནི་བདག་ཟེར་ད་སོ་སོ་ལ་གོ་ར། ད་ཡིད་ཀྱིས་ཟེར་ན་སེམས་དེ་བྱས། ཨ་ནི་ལས་ཟེར་ན་སེམས་ནས་ཨ་ནི་ཕར་གལ་སྲིད་ཉོན་མོངས་དེ་ཨ་ནི་མེད་པ་བཟོ་བ་ཡིན་ན་ཨ་ནི་ཁོ་ཉོན་མོངས་དེ་ཕར་འགྲོ་ནས་གཅིག་ལ་འགྲོ་ནས་ཕར་བསྡད་ས་འདྲ་པོ་ཅིག་གང་ཡང་ཡོད་ས་མ་རེད། ད་ལྟ་ང་ཚོ་མི་ཡིན་ན་མི་ཕར་ཕུད་ནས་ཕར་ས་ཆ་གཞན་དག་ལ་འགྲོ་ནས་གཅིག་ཡོང་ཡ་ཅིག་རེད། ཉོན་མོངས་དེ་དེ་འདྲ་མ་རེད་ཟེར་གྱི་ཡོད་ས་རེད། ཕལ་ཆེར་གང་དུ་གནས་ནས་བདག་ནི་བྱ་ཕྱིར་འོང་ཟེར། བློ་ཞན་བདག་ལ་བརྩོན་པ་མེད་པར་ཟད་ཟེར། ཨ་ནི་གནོད་བྱེད་འདི་ནི་གལ་སྲིད་དེ་ཉོན་མོངས་དེ་རྦད་ཕར་སྤངས་ཚར་བ་ཡིན་ན་ཨ་ནི་ཚུར་གནོད་པ་བྱེད་བདག་ལ་ད་ཡང་རྒྱུ་གནས་ནས་ཚུར་གནོད་པ་བྱེད་ཐུབ་མ་རེད། ཨ་ནི་བྱེད་ཐུབ་མ་རེད་གསུངས་ཡོད་ས་རེད། ཨ་ནི་བློ་ཞན་བདག་ལ་བརྩོན་པ་མེད་པར་ཟད་ཟེར། བློ་ཞན་ཟེར་ན་ད་སོ་སོ་ད་སོ་སོ་ག་ལ་གོ་ད་སོ་སོ་རང་ད་སྒྱིད་ལུག་བྱས་ནས་ད་སོ་སོ་གི་ད་སྒྱིད་ལུག་བྱས་ནས་ཨ་ནི་ག་ལ་གོ་ལབ་ན་བརྩོན་པ་བྱེད་མ་ཐུབ་ནས་ཨ་ནི་འདུག་རྩ་བ་ནས་མ་སྤང་། རྩ་བ་ནས་སྤང་མ་ཐུབ་པ་སོང་ཙང་གི་ཨ་ནི་འདི་གིས་གནོད་པ་བྱེད་ཀྱི་ཡོད་ཟེར། ཅི་ད་ནི་ཉོན་མོངས་འདི་ཡོད་ན་འདི་གིས་ཨ་ནི་ད་ཨ་ནི་འཁོར་བ་དང་ག་རེ་ཡིན་ན་ལ་དཔེ་ཁོ་རང་འདི་འདུག་མྱོང་གི་རེད། སྡུག་པོ་མྱོང་གི་རེད། འདི་དེ་རྩ་བ་ནས་སྤང་ཐུབ་ན་ཨ་ནི་ཁོ་ཚུར་ལོག་ཡ་ཡོད་མ་རེད། ཡིན་ན་ད་ང་རང་འདི་ལེ་ལོ་དང་དེ་བྱས་ནས་ཨ་ནི་བརྩོན་པ་བྱེད་མ་ཐུབ་ནས་ཨ་ནི་ཕར་སྤང་ཐུབ་མེད་རེད་ཟེར། ཁོང་འདི་འདྲ་བྱས་ཟེར་རྒན་ལགས། ད་དོ། ཨོ་ཡ་ཡ། ཐུགས་རྗེ་ཆེ། རྒྱས་པ་ཞུ་ཤེས་སོ། དེ་རྗེས་མ་ལ་བསྐྱར་བཤད་དེ་ཚོ། དེ་བྱེད། རྡོག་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 འདྲ་ཅིག་འགྲོ་ཐུབ་པ་ཡིན་ན་ཚིག་རེ་རེ་མ་འགྲོ་བ་བྱེད། ག་རེ་ཟེར་ན་རྗེས་མ་བསྐྱར་བཤད་ཚུལ་བྱས་པ་ཡིན་ན་རྡོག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 ་ཅིག་མ་འགྲོ་བྱས་པ་ཡིན་ན་ཚིག་རེ་རེ་རེ་འགྲོ་བ་ཡིན་ན་ཡང་ཅིག་དེ་ག་རེ་ཟེར་ན་དུས་ཚོད་མང་པོ་འདྲ་བོ་ཆགས་འགྲོ་བའི་གི་བཟོ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་འདུག་ཡ་ཡ། ད་ང་ཚོ་དེ་ཅིག་ཀློག་ཡིན་ད། གསུམ་པ། ད་དེ། ཁྱོད་ཚོ་ཤོག་ག་བ་རེད་དོ། ལྷུན་གྲུབ་རྒྱ་མཚོ་ཅིག་ལོག་དེ་གཞན་པ་དེ་ཚོ། 132དེ་རེད་ཤག 132གི་ག་བ་དོ། དཀྱིལ་མ་དེ་ན་གཅིག་གཉིས་གསུམ་བཞི། ས་བཅད་གསུམ་པ་ཟེར་བ་དོ་དེ་ནས་ཡིན་ད། ཡིག་ཕྲེང་འོག་ནས་ཡར་ཕྱིན་པའི་ཡིག་ཕྲེང་བརྒྱད་པ་དེ། ཨོ་དེ་རེད། གསུམ་པ་རྩ་བ་ནས་ཕྱུང་ན་ད་ག་རེ་ཟེར་ན། རྩ་བ་ནས་མེད་པ་བཟོ་བྱ་བ་ཡིན་ན་ཟེར་བ། ད་ག་རེ་ཟེར་ན། རུཊ་ལབ་རོགས། ངེད་ཚོ་རྩ་བ་ཟེར་བ་དེ་རུཊ་ཟེར་བ་རེད་བ། དེ་ནས་མེད་པ་བཟོ་བྱ་བ་ཡིན་ན་ཟེར་བ། རྩ་བ་ནས་བཅུག་ན། དེ་གནས་པའི་རྟེན་གང་ན་ཡང་མེད་ཅེས། ད་རྩ་བ་ནས་མེད་པ་བཟོ་བྱ་བ་ཡིན་ན། ཨ་ནི་ཁོ་རང་བསྡད་ས་ས་ཆ་ཁྱོན་ནས་ཡོད་མ་རེད་ཟེར། ད་དེ་འདྲའི་རོགས་ང་ཚོ་ཤིང་སྡོང་རྩ་བ་ཁོ་རང་བཀག་བྱ་བ་ཡིན་ན། ཨ་ནི་ཤིང་སྡོང་དེ་བསྡད་ས་ཁོ་རང་ཡོད་མ་རེད་བ། ཤིང་སྡོང་གི་ལོ་མ་དང་ཡན་ལག་དང་ཡལ་ག་དེ་ཚོ་ཏོག་ཙམ་བཀག་བྱ་བ་ཡིན་ན། ཤིང་སྡོང་ལོ་རྗེས་མ་ཡང་སྐྱེ་ཡོང་རོགས། ཁོ་རྩ་བ་ནས་བཀག་བྱ་བ་ཡིན་ན། ཨ་ནི་བསྡད་ས་ཁོ་རང་ཡོད་མ་རེད་ཟེར། རྟེན་མེད་ཅིང་སྤོང་རིགས་པ་ཟེར། ད་འདི་ག་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་བ་དེ་སྤང་དགོས་རེད་ཟེར། ངེས་པར་དུ། ཨ་ནི་སྤང་བ་ཡིན་ན་རྩ་བ་ནས་ཕར་སྤང་བྱ་བ་ཡིན་ན་ཚུར་ཁྱོན་ནས་སླེབས་ཡ་ཡོད་མ་རེད་ཟེར། ད་དེ་ལ་ག་རེ་དོ། གལ་ཏེ་ཉོན་མོངས་པ་རྣམས་ཀྱང་ཟེར། ད་མི་སྐྱེ་གི་དེ་འདྲའི་རྩ་བ་ལ་རེད་བ། ཉོན་མོངས་པ་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་བྱས་རེད་བ། ཉོན་མོངས་པ་རྣམས་ཀྱང་རང་གི་རྒྱུད་ལས་སྐྱེས་ཤིང་ཟེར། སོ་སོའི་རྒྱུད་ལ་ཡོད་རེད་བ་ཟེར། ད་ཉོན་མོངས་པ་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་ཟེར་བ་དེ་སོ་སོའི་རྒྱུད་ལ་ཡོད་རེད་བ་ཟེར། སོ་སོའི་རྒྱུད་ལ་སྐྱེས་ཤིང་། རང་བཞིན་གྱིས་གྲུབ་པས། རང་བཞིན་གྱིས་གྲུབ་ཟེར་བ་ཡིན་ན་ད་ང་ཚོ། ད་རང་བཞིན་གྱིས་གྲུབ་ཟེར་བ་ཡིན་ན་འདི་འདྲའི་གི་ལབ་ཡོད་རོ། མི་དེ་རང་བཞིན་རེད། ད་འདི་འདྲའི་ལབ་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་ཨེ་འདྲའི་མང་པོ་ལབ་མི་འདུག་མི་ཁ་ཤས་འགྱུར་བ་གཏོང་ཁག་པོ་ཞེ་པོ་ཡོད་ཀྱང་མི་རེད་ཀྱང་མི་འདུག་རང་བཞིན་གྱིས་གྲུབ་ཟེར་ལབ་འོང་དུས་ཚིག་ཁོ་རང་དེ་འདྲའི་ལབ་མི་འདུག་ཨ་ནི་ཁྱོད་རང་དེ་འདྲའི་བྱེད་དེ་ཡ་དེ་བྱེད་སྟངས་དེ་ཡག་པོ་མི་འདུག་ཟེར་ལབ་པ་ཡིན་ན་རོ། ད་མི་ལ་ཅིག་སྐད་ཆ་དེ་ཏོག་ཙམ་ཡག་པོ་འདྲ་བོ་མ་བཤད་པ་ཅིག་མི་ལ་སྐད་ཆ་གུས་ཞབས་མེད་པ་འདྲ་བོ་བཤད་དེ་འགའ་བྱུང་ན། ཁྱོད་རང་སྐད་ཆ་དེ་འདྲའི་ལབ་ཡ་མི་འདུག་ཁྱོད་རང་སྐད་ཆ་ལབ་དུས་མི་ལ་ད་ང་རང་རང་བཞིན་ཡིན་ལབ་མི་འདུག་འགྱུར་བ་ཁྱོན་ནས་གཏོང་ཡ་མེད་མདོག་མདོག་འདྲ་བོ་བྱས་ནས་ང་རང་རང་བཞིན་ཡིན་ལབ་མི་འདུག་མི་ཁ་ཤས་ཀྱིས་དེ་ཅིག་ད་ཁོ་རང་གི་རང་བཞིན་ཡིན་ལབ་ཚར་དུས་ཨ་ནི་རྦད་དེ་འགྲིག་ཚར་བའི་གི་བཟོ་འདྲ། གཞན་པ་ལ་ཁྱོན་ནས་ཁོ་རང་འགྱུར་བ་ཁྱོན་ནས་གཏོང་མེད་མདོག་མདོག་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ལབ་པ་ཡིན་ན། ད་ཁྱོད་རང་གི་ཡང་ན་དགོང་དག་སྔ་པོ་ཞེ་པོ་ཉལ་བསྡད་ཡ་དེ་ད་ཡག་པོ་མི་འདུག་ཟེར་བའི་བཟོ་འདྲ། ཡང་ན་ཞོགས་ཀས་ཕྱི་པོ་ཞེ་པོ་ཉལ་བསྡད་ཡ་དེ་ལ་ཡག་པོ་ཞེ་པོ་མི་འདུག་ཨ་ནི་མི་ཁ་ཤས་འདྲ་ཡོད། མཚན་གང་ལ་བསྡད་ཉིན་གང་ལ་ཉལ་བསྡད་ཡ་རེད་ཀྱི་ཡོད། ཨ་ནི་དེ་འདྲའི་ང་སྔོན་མ་ཏཱ་ལའི་བླ་མའི་མཐོ་སློབ་ལ་དབྱིན་ཇི་སྦྱོང་འགྲོ་བསྡད་དུས། ངེད་གཉིས་ཁང་པ་ཕར་ཕྱོགས་ཚུར་ཕྱོགས་གཉིས་ཡོད་རེད། ངེད་གཉིས་ཁྱད་མཚར་ཞེ་པོ་ཡོད་རེད། ངེད་གཉིས། ང་དགོང་དག་སྔ་པོ་ཞེ་པོ་ཉལ་དགོས་རེད། དགོང་དག་ཆུ་ཚོད་10་པ་ལ་ཉལ་འགྲོ་གི་ཡོད། དགོང་དག་ཆུ་ཚོད་10་པ་ལ་ཉལ་འགྲོ་དུས། ཨ་ནི་ཞོགས་ཀས་དེ་ལ་ཆུ་ཚོད་5་པ་ས། ཨ་ནི་དེ་འདྲའི་ཡར་ལངས་ཡོང་ཡོད། 5་པ་ཕྱེད་ཀ་ས་5་པ་ས་ཡར་ལངས་ཡོང་ཡོད། ངས་དེ་ཆུ་ཚོད་10་པ་ལ་ཉལ་འགྲོ་བྱེད་དུས་ཁོ་དགོང་དག་ཁ་ལག་ཟ་གི་རེད། ཆུ་ཚོད་10་པ་ལ་དགོང་དག་ཁ་ལག་ཟ་གི་རེད། ད་ཁོ་ཅ་ཅ་སྐད་བྱས་ནས་ལས་ནས་ཟ་གི་རེད། ཨ་ནི་ང་མར་ཉལ་ས་ཆུ་ཚོད་5་པ་ལ་ཡར་ལངས་དུས་ཁོ་མར་ཉལ་གི་རེད། ངེད་གཉིས་དེ་འདྲ་རེད། ཁོ་ཆུ་ཚོད་5་པ་ལ་མར་ཉལ་གི་རེད། ཨ་ནི་ང་ཚོ་འཛིན་གྲྭ་དེ་ཆུ་ཚོད་9་པ་ཕྱེད་ཀ་ལ་ཚུགས་རེད། ཁོ་ག་དུས་ཡིན་ན་ཆུ་ཚོད་9་པ་ཕྱེད་ཀ་ལ་རྗེས་ལྷག་འགྲོ་རེད། ད་ཕལ་ཆེ་ཤོས་རྗེས་ལྷག་འགྲོ་རེད། ག་དུས་ཡིན་ན། ད་མི་དེ་ཚོ་དེ་འདྲས། ད་ང་འདྲ་བོ་ཅིག་ལ་མི་གཅིག་གིས་ཁྱོད་རང་ཏོག་ཙམ་ཆུ་ཚོད་10་པ་ཟེར་དུས་ང་ཉལ་ཡ་སྔ་དྲགས་ཤག་ལབ་པ་ཡིན་ན། ངས་དེ་ང་རང་རང་བཞིན་རེད་ཟེར་ལབ་ཡོང་དུས་འགྱུར་བ་ཁྱོན་ནས་གཏོང་ཡ་མེད་མདོག་མདོག་འདྲ་བོ། ད་ཞེ་པོ་ཅིག་ཁོ་རང་གི་ལྟ་བ་དེ་ཞེ་པོ་ཅིག་ཡིན་མདོག་མདོག་འདྲ། ངེད་ཀྱི་རོགས་པ་དེ་ལ་ལབ་པ་ཡིན་ན། ད་ཁྱོད་རང་དགོང་དག་ཆུ་ཚོད་10་པ་བཟོ་ཡོད་ཁ་ལག་ཡག་བཟོ། ཞོགས་ཀས་ཆུ་ཚོད་9་པ་ཕྱེད་ཀ་ཟེར་དུས་ཕྱི་པོ་ཞེ་པོ་རེད། དེ་དུས་འཛིན་གྲྭ་རྗེས་ལྷག་ཟེར་ན་དེ་ད་ཁྱད་མཚར་ཞེ་པོ་མ་རེད་ཟེར། མི་སྤྱི་ཚོགས་ནང་ལ་ཁོ་རང་ཁྱད་མཚར་ཞེ་པོ་མ་རེད་ལབ་པ་ཡིན་ན། དེ་ང་རང་རང་བཞིན་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁོ་འགྱུར་བ་ཁྱོན་ནས་གཏོང་ཡ་མེད་མདོག་མདོག་རེད་ལབ་པ་རེད། རང་བཞིན་ཟེར་བ་འདི་ལབ་པ་རེད། ད་ལྟ་དེ་མི་གཅིག་གིས་འདི་ལབ་པ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་བ་དེ་སོ་སོའི་རང་བཞིན་ལ་ཞུགས་བསྡད་ཡོད་རེད་ཟེར། དེ་སྤོང་ཡ་ཁག་པོ་ཞེ་པོ་རེད་ཟེར་ལབ་ཡོད་རེད། མི་ཁ་ཤས་ཀྱིས། མི་ཁ་ཤས་ཀྱིས་ཁྱོད་རང་སྐད་ཆ་དེ་ཁྱད་མཚར་ཞེ་པོ་བཤད་འདུག་ད་མི་ལ་གུ་ཡངས་མེད་ཀྱོག་འདྲ་བོ། དེ་ང་རང་རང་བཞིན་རེད། ཨ་ནི་ང་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད་ཟེར་ལབ་མི་འདུག་མི་ཁ་ཤས་ཀྱིས་ཀྱི་ངོ་སོ་འདྲ་བོ་ཅིག་གཏོང་བྱས། དེ་དངོས་གནས་བྱས་ན་དེ་འགྱུར་བ་གཏོང་དགོས་ཡོད་ར། མི་ལ་ཅིག་སྐད་ཆ་ཡག་པོ་བཤད་མ་ཤེས་པ་དེ་སོ་སོ་ནོར་འཁྲུལ་ར། སོ་སོ་སྐྱོན་ངོས་འཛིན་བྱེད་དགོས་ཡོད་ར། ཨ་ནི་དེ་ལ་འགྱུར་བ་ཅིག་གཏོང་དགོས་ཡོད་ར། འདི་འགྱུར་བ་མ་གཏོང་བ་ཅིག་མི་ཁ་ཤས་དེ་ནི་ལ་ཁྱོད་རང་མི་ལ་སྐད་ཆ་དེ་འདྲ་ཡག་བཤད་ན་ཡག་པོ་རང་དུ་མི་འདུག་ད་མི་ལ་གུ་ཡངས་མེད་ཀྱོག་སྐད་ཆ་ཁྱད་མཚར་ཞེ་པོ་བཤད་ན། དེ་ང་རང་རང་བཞིན་རེད། ང་སྐད་ཆ་གུ་ཡངས་བཤད་ཤེས་ཀྱི་མེད། ད་དང་པོ་ཁོ་རང་ད་རང་ཡིན་ཟེར་ལབ་མི་འདུག་མི་ཁ་ཤས་ཀྱིས། དེའི་མིང་ལ་བོད་པའི་དཔེའི་ནང་ལ་སྐྱོ་ངལ་ངོ་སོ་ཟེར་ཡག་ཅིག་འདུག་སྐྱོ་ངལ་སྐྱོ་བ་ངན་པ་དེ་ལ་ཁོ་ཞེ་པོ་ཅིག་ཡིན་མདོག་མདོག་དེ་ང་རང་རང་བཞིན་ཡིན་ཟེར་ཡག་ཅིག་སྐྱོ་ངལ་ངོ་སོ་ཟེར་ལབ་རེད། དེ་བོད་པའི་སྐད་ནང་ལོགས་ལ་སྐྱོ་བ་ངན་པ་དེ་སོ་སོ་གཟི་བརྗིད་ཡིན་མདོག་མདོག་ཅིག་མི་ལ་ཕར་གཏོང་བ་ཡིན། དེ་ང་རང་རང་བཞིན་ཡིན་ཟེར་ཡག་ཅིག་འོ་དེ་སྐྱོ་ངལ་ངོ་སོ་ལ། ད་དེའི་སོགས་ནས་ལབ་པ་རེད། ད་ལྟ་དེ་མི་གཅིག་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤོང་ཡ་ཡོད་མ་རེད་ཟེར། སོ་སོའི་རང་བཞིན་ལ་ཞུགས་ཚར་བ་ཟེར། རང་བཞིན་ལ་ཞུགས་བསྡད་ཡོད་ར། སྤོང་ཡ་ཡོད་མ་རེད་བ་ཟེར་ལབ་པ་ཡིན་ན། ད་ཕར་ཞི་བ་ལྷས་དེ་ལབ་པ་རེད། རང་བཞིན་ལ་ཞུགས་ཡོད་མ་རེད། སྤང་ཡ་ཡོད་རེད་ད་ཟེར། འགྱུར་བ་གཏོང་ཡ་ཡོད་རེད་ད་ཟེར། ཁྱོད་རང་ག་རེ་ཟེར་ན། ང་རང་གི་རང་བཞིན་ཡིན། ད་ང་འགྱུར་བ་གཏོང་ཡ་མིན་ཟེར། སྐྱོ་ངལ་ངོམ་སོ་འཁྱེར་ཡ་ཡོད་མ་རེད་ཟེར། སྤང་ཡ་ཡོད་རེད་ཟེར། ད་དེ་བས་ལ་སྐྱོ་ངལ་ངོམ་སོ་ལབ་རེད་ཟེར། ད་རིགས་པ་དེ་ག་ལབ་པ་རེད་ཟེར་ན་འདི་ལབ། ཉོན་མོངས་རྣམས་ནི་ཡོད་ན་མི་གནས། སྟོང་ཚོགས་ལ་མེད། བར་ནའང་མེད། བཟུང་བྱ་རེད་རོ། ད་ཁྱོད་རང་གི་ཉོན་མོངས་ཟེར་བ་དེ་སྤང་ཡ་ཁྱོན་ནས་ཡོད་མ་རེད་ལབ་འདུག་ཟེར། ཁྱོད་རང་གི་ཁོ་རང་བཞིན་ཁོ་རང་ལ་མི་གི་རང་བཞིན་མི་ཁོང་ཁྲོ་ཚ་བོ་ཞེ་པོ་ཅིག་ཡིན་པ་ཡིན་ན། ཁོང་ཁྲོ་རང་བཞིན་ལ་ཞུགས་ཚར་བ་ཡིན་ན་མི་ཁོང་ཁྲོ་ཆུང་རུ་འགྲོ་ཡ་ཡོད་མ་རེད་ལབ་འདུག་ཟེར། དེ་འདྲའི་རྩ་བ་ཉིད་ནས་མ་རེད་ད་ཟེར། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་རེད་བ། དཔེར་ན། འདོད་ཆགས་ལྟ་བུ་ཅིག་ལ་དཔེ་བྱ་བ་ཡིན་ན་ཟེར། འདོད་ཆགས་ལྟ་བུ་ཅིག་ལ་དཔེ་བྱ་བ་ཡིན་ན། ད་ཉོན་མོངས་ཟེར་བ་དེ་ང་ཚོ་ཉོན་མོངས་ཟེར་བ་དེ་འདོད་ཆགས། ཁོང་ཁྲོ། ང་རྒྱལ། ཨ་ནི་ཕྲག་དོག་འདི་ཚོ་གང་ག་ལ་ཉོན་མོངས་ལབ་ཡོད། ང་ཚོ་ཉོན་མོངས་ཟེར་ལབ་འོང་དུས་དེའི་ནང་ལོགས་གང་ག་བླུགས་ཡོད་ཉོན་མོངས་ཟེར་བ་དེ། ད་དེའི་ནང་ལོགས་ལ་ཨེག་ཛམ་པལ་འདྲ་བོ་ཨ་ཊེ་ཆི་མེན་ཊི་འདོད་ཆགས་ལྟ་བུ་ལ་བྱ་བ་ཡིན་ན་ཟེར། ཉོན་མོངས་རྣམས་ནི་ཡོད་ནའང་མི་གནས་ཟེར། ད་ཁྱོད་རང་རང་བཞིན་ལ་གནས་ཏེ་ཡོད་རེད། སྤང་ཡ་ཡོད་མ་རེད་ལབ་ཡོད་ན། ཡོད་ན་ཕར་ཕྱོགས་ཀྱི་ཡུལ་དེ་ལ་ཡོད་དགོས་ཀྱི་རེད་བ་ཟེར། དཔེར་ན་ང་ཚོ་དེ་འདྲ་ཅིག་རེད་བ། ཅ་ལག་དེ་སྙིང་རྗེ་ཨ་ལ་ད་ལྟ་ཅིག་ང་ཡིན་གཅིག་མིན་གཅིག་ཅིག་ཉོ་དགོས་འདུག་ཟེར་ལབ་པ་ཡིན་ན། ད་དེའི་གི་ཆགས་ཞེན་དེ་ཁྱོན་ནས་སྤང་ཡ་ཡོད་མ་རེད་ཟེར་ལབ་པ་ཡིན་ན། ད་དེ་ཆགས་པ་དེ་ག་བ་ལ་ཡོད་རེད། ད་ཁྱོད་རང་སྤང་ཡ་ཡོད་མ་རེད། རང་བཞིན་ལ་མི་གི་རང་བཞིན་ལ་ཞུགས་ཚར་རེད་ལབ་འདུག་ད་ཡང་ན་ཡུལ་དེ་ལ་ཡོད་རེད་པས། ཕར་ཕྱོགས་ཀྱི་སྙིང་རྗེ་ག་ལ་ཟེར་བ་དེའི་གི་གོ་མཐོང་ཡིན་ན་རྟོགས་མཐོང་ཡིན་ན་ཧབ་གོ་དེ་ལ་ཡོད་རེད་པས། དེ་ན་ཡོད་མ་རེད། ད་ལྟ་དེ་ཆགས་པ་ཟེར་བ་དེ་ཡུལ་ལ་ཞུགས་ཡོད་མ་རེད། དབང་པོའི་ཚོགས་ལ་ཞུགས། དབང་པོ་ཟེར་བ་དེ་མིག་གིས་མཐོང་ཡོང་དུས་མིག་གི་དབང་པོ་གིས་མཐོང་ཡོད་རེད། དབང་པོ་ཟེར་བ་དེ་ང་ཚོ་ད་ལྟ་མིག་དེ་ལ་མིག་ཁྲ་རིལ་རིལ་ཞིག་འདུག་དེ་ལ་དབང་པོ་ལབ་རེད་རོ། ང་ཚོ་གི་འདི་ཕར་བཏགས་ཡོད་རེད། འདི་གི་འདི་ལ་ཞུགས་ཡོད་མ་རེད་ཟེར། འདོད་ཆགས་ཟེར་བ་དེ་འདི་ལ་ཞུགས་ཡོད་མ་རེད། ཡུལ་ལ་ཞུགས་ཡོད་མ་རེད། དེའི་ཕ་རོལ་ཏུ་བ་ལ་ཡང་ཞུགས་ཡོད་མ་རེད་ཟེར། ད་ག་བ་ཡོད་རེད་ཟེར། འདོད་ཆགས་རང་བཞིན་ལ་ཞུགས་ཟེར་ལབ་པ་ཡིན་ན། ཕར་སྤང་ཡ་ཁྱོན་ནས་མེད་ཆོག་ཅེས་སྦྱར་ཏེ་ཡོད་རེད་ཟེར་ལབ་ཡོད་པ་ཡིན་ན། ཡང་ན་ཡུལ་ལ་ཡོད་དགོས་རེད། སྤང་ཡ་མེད་ཆོག་དེ། ཡང་ན་དབང་པོ་ལ་སྤང་ཡ་མེད་ཆོག་དེ་ཡོད་དགོས་རེད། ཡང་ན་དེ་གི་ཕ་རོལ་ཏུ་བ་ལ་ཡོད་དགོས་རེད། དེ་གསུམ་ཀ་ལ་ཡོད་མ་རེད་ད། དེ་འདྲའི་སྤང་ཡ་མེད་ཆོག་ཅེས་དེ་འདྲའི་སྦྱར་ཏེ་ཆོག་ཅེས་ཡོད་མ་རེད་ད་ཟེར། ཞི་བ་ལྷས་རེད་བ། ཨ་ནི། ད། དེ་ལས་གཞན་ནའང་མི་གནས་ཟེར། ད་ཡང་ན་ཨ་ནི་འདི་ལ་མེད་པ་བྱེད་རོ། ཡང་ན་དེ་ཡུལ་ལ་དེ་མི་འདུག་ཡང་ན་དབང་པོ་ལ་དེ་མི་འདུག་ཡང་ན་དེའི་ཕ་རོལ་ཏུ་བ་ལ་དེ་མི་འདུག་དེ་ལས་གཞན་དག་ན་ཡང་མི་འདུག་ད་དེའི་གསུམ་ལས་གཞན་པ་གཅིག་ལ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར་བ་དེ་ཞུགས་ས་ཁོ་རང་མི་འདུག་ཡང་ན་ཡུལ་ཁོ་རང་ལ་ཡོད་དགོས་འདུག་ཡང་ན་དབང་པོ་ལ་ཡོད་དགོས་འདུག་ཡང་ན་དེའི་ཕ་རོལ་ལ་ཡོད་དགོས་འདུག་ད་དེ་མ་ཡིན་པ་དེ་ས་ག་བ་ཡོད་རེད་ཟེར། དེ་ལས་གཞན་ནའང་མིན་ན་ཟེར། དེའི་ཕ་རོལ་དེ་ལས་གཞན་པ་དེ་གསུམ་པོ་གང་ཡང་མ་ཡིན་པའི་ཕ་རོལ་ཅིག་ལ་ཡོད་མ་རེད་བ་ཟེར། འདི་དག་གར་གནས། ག་བར་དེ་ཡོད་རེད། ད་ག་བ་ལ་གར་གནས་ཟེར་དུས་ག་བ་ལ་དེ་ཡོད་རེད། སེ་ཊལ་མེན་ཊི་འདྲ་བོ་ཅིག་ག་བ་དེ་ཡོད་རེད། དེ་སྤང་ཡ་མེད་ཆོག་གི་འདོད་ཆགས་དེ་ག་བ་ལ་དེ་ཡོད་རེད། འགྲོ་བ་ཀུན་གནོད་བྱེད། དེ་འདྲའི་དེའི་དེ་ཆོག་ཅེས་འགྲོ་བ་ཀུན་ལ་གནོད་པ་བྱེད་དེ་འགའ་དེ་འདྲ་ཅིག་རེད་བ་ད། འགྲོ་བ་ཀུན་ལ་གར་གནས་འགྲོ་བ་ཀུན་གནོད་བྱེད། ད་འགྲོ་བ་སེམས་ཅན་ཐམས་ཅད་ལ་གནོད་པ་བྱེད་དེ་འགའ་དེ་འདྲ་ཅིག་འདོད་ཆགས་ཞེ་སྡང་གཏི་མུག་ཟེར་བ་དེ་རང་ལ་གནོད་པ་བྱེད་ཡོད་རེད། གཞན་ལ་གནོད་པ་བྱེད་ཡོད་རེད། རེད་བ། ཁོང་ཁྲོ་ཟེར་བ་དེ་ལངས་ཡོང་དུས། རང་གཞན་གང་ག་ལ་གནོད་པ་བྱེད་འདུག་ག་རེ་ཟེར་ན། མི་གཞན་དག་ལ་ཁོང་ཁྲོ་ལངས་བྱས་རྒྱབ་འདྲེ་རྒྱག་བྱས་ག་རེ་མ་འགྲིག་པ་གང་ག་བཟོ་བྱས་རྙོག་དྲ་གང་ག་ལངས་བྱས་སོ་སོ་ལ་མ་སྐྱིད་པ་ཆགས་བྱས་གང་ག་དེ་ལ་མི་སྐྱིད་པ་བཟོ་ཁོང་ཁྲོ་ལངས་ཚར་བའི་གཞུག་ལ་ཨ་ནི་གནོད་པ་འདྲ་བོ་བྱེད་འདུག་འོ་འདི་ལབ་པ་རེད་རོ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་གནོད་བྱེད་མཁན་ཅིག་ག་བ་དེ་ས་ཡོད་རེད་ཟེར་རོ། ཨ་ནི། དེ་ལ་ཨ་ནེ་ལགས་ཀྱིས་ཀློག་དང་དེ་ནས་མ། ལགས། ཉོན་མོངས་པ་རྣམས་ནི་གཟུགས་ལ་སོགས་པའི་ཡུལ་ན་རང་བཞིན་གྱིས་མི་གནས་ཏེ། དེ་ལྟར་ན་དགྲ་བཅོམ་པ་རྣམས་ཀྱིས་ཀྱང་གཟུགས་མཐོང་བ་ལ་སོགས་པའི་ཚེ་ན་ཉོན་མོངས་སྐྱེས་པར་ཐལ་བའི་ཕྱིར་རོ། མིག་ལ་སོགས་པའི་དབང་པོ་ཚོགས་ལ་ཡང་དེ་ལྟར་གནས་ན་མེད་དེ། གནས་པ་མེད་དེ། གནས་པ་མེད་དང་ལ་གནས་པ་མེད་དེ། གནས་ལུགས་ཀྱི་དོན་སེམས་པའི་ཚེ་མིག་ཡོད་ཀྱང་ཉོན་མོངས་མ་དམིགས་པའི་ཕྱིར་རོ། དེ་ དེ་དག་གི་ དེ་དག་གི། དེ་དག་གི་བར་ནའང་གནས་པ་མིན་ལ། དེ་ལས་གཞན་ན་ཡང་གནས་པ་མིན་ན་ལན་གཅིག་རྩ་བ་ནས་བྱུང་བ་དང་རང་བཞིན་གྱིས་གྲུབ་པ་དེ་དག་གར་གནས་འགྲོ་བ་ཀུན་ལ་གནོད་པ་བྱེད་དེ་གང་དུ་ཡང་མི་གནས་པའི་ཕྱིར་རོ། ཨོ་ཡ། ད་དེ་ག་ལ་འདུག་ཟེར་ན་ཚིག་དང་པོ་དེ་རེད་བ། ཉོན་མོངས་པ་རྣམས་ནི། ཉོན་མོངས་པ་ཟེར་བ་དེ་ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་ཤོག་འདིའི་ནང་ལོགས་ལ་གོ་བ་རག་མ་སོང་ན་ཁྱོད་ཚོ་དྲི་བ་གཏོང་ཤོག་ཉོན་མོངས་པ་རྣམས་ནི། ཉོན་མོངས་པ་རྣམས་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཟེར་ལབ་པ་རེད། རྣམས་ནི་ཟེར་དུས་སོང་ཨང་ཟེར་ལབ་པ་རེད། གཟུགས་ལ་སོགས་པའི་ཡུལ་ན་རང་བཞིན་གྱིས་མི་གནས་ཏེ། ཕར་ཕྱོགས་ཀྱི་མཐོང་ས། དཔེར་ན་ངེད་ཀྱི་མི་ཡིན་ན་འདྲ་ཅ་ལག་ཡིན་ན་འདྲ་དཔེ་སྙིང་རྗེ་བོ་ཅིག་མཐོང་བ་ཡིན་ན། དེ་གི་འདུག་ཉོན་མོངས་པ་འདོད་ཆགས་དེ་ཕར་ཕྱོགས་ཀྱི་ཡུལ་ཡང་ན་མི་དེ་ལ་བསྡད་ཡོད་རེད། ཁྱོད་རང་ཉོན་མོངས་མི་དེ་ལ་བསྡད་དེ་ཡོད་རེད་བས། ཡང་ན་དུག་ལོག་དེ་ལ་བསྡད་དེ་ཡོད་རེད། ཁྱོད་མོ་ཉོན་མོངས་དེ། དེ་ལྟར་ན། དེ་འདྲའི་བསྡད་ཡོད་པ་ཡིན་ན། དེ་འདྲའི་བསྡད་ཡོད་ན་ཕར་ཕྱོགས་ཡུལ་ལ་བསྡད་ཡོད་ན་ཁྱོད་རང་འདོད་ཆགས་དེ་ཡུལ་ལ་བསྡད་ཡོད་ན། ཨེག་ཛམ་པལ་ལྟ་བུ་དེ། དགྲ་བཅོམ་པ་ཟེར་བ་དེ་གི་འདོད་ཆགས་ཞེ་སྡང་གཏི་མུག་གང་ག་སྤོང་ཚར་རོ། འདོད་ཆགས་ཞེ་སྡང་གཏི་མུག་གང་ག་སྤོང་ཚར་བ་ལ་དགྲ་བཅོམ་པ་ཟེར་ལབ་རོ། དགྲ་བཅོམ་ཟེར་བ་དགྲ་ཟེར་བ་དེ་ཨེ་ནི་མི་ཟེར་ལབ་རོ། བཅོམ་ཟེར་བ་དེ་ཌི་སི་ཊྲོའིཌ་ལབ་རོ། ཨ་ནི་དགྲ་གང་ག་མེད་པ་བཟོ་ཚར་ཆོག་དེ་ལ་དགྲ་བཅོམ་པ་ཟེར་ལབ་རོ། དགྲ་དེ་ག་རེ་ཤར་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་བཟུམ་དེ་བཞག་ཡོད་རོ། འདོད་ཆགས་ཞེ་སྡང་གཏི་མུག་བཟུམ་དེ་དགྲ་རེད། དེ་གང་ག་དེ་ལ་སྤང་ཚར་མཁན་དེ་ལ་དགྲ་བཅོམ་པ་ཟེར་ལབ་རོ། ད་དགྲ་བཅོམ་པ་རྣམས་ཀྱིས་ཀྱང་། དགྲ་བཅོམ་པ་དེ་ཚོ་འདོད་ཆགས་ཞེ་སྡང་གཏི་མུག་གང་ག་སྤོང་ཚར་མཁན་དེ་ཚོ་གིས་གཟུགས་མཐོང་བ་ལ་སོགས་པའི་གི་ཚེ། ཕར་ཕྱོགས་ཀྱི་མི་ཡིན་ན་རེད། ཅ་ལག་ཡིན་ན་ཅི་ཕ་གི་ལ་གཟུགས་ཀྱི་མཐོང་བའི་གི་སྐབས་སུ། when I see something ཟེར་ཡག་ཅིག་རོ། མཐོང་བའི་གི་སྐབས་སུ་ཉོན་མོངས་པ་སྐྱེ་བ་ཐར་པའི་ཕྱིར་རོ། དེ་འདྲ་ཡིན་ན་དེ་ཚོ་ལ་ཉོན་མོངས་པ་སྐྱེ་གི་རེད་བས་ཟེར་རོ། ག་རེ་ཟེར་ན་ཉོན་མོངས་དེ་ཡུལ་ལ་བསྡད་བསྡད་འདུག་ཡུལ་ལ་བསྡད་ཡོད་ན་དགྲ་བཅོམ་པ་ཁོ་རང་དགྲ་བཅོམ་པ་ཟེར་ལབ་བྱ་ཆོག་རེད་མ་གཏོགས། ཨ་ནི་ཡུལ་དེ་ནི་དགྲ་བཅོམ་པའི་ཉོན་མོངས་དེ་བསྡད་བསྡད་ས་རོ་ད་རང་ལ། ཨ་ནི་ཡུལ་དེ་མཐོང་ཙམ་གྱིས་ནི་ཉོན་མོངས་སྐྱེ་འོང་ས་རོ། སྐྱེ་གི་མ་རེད་ད། སོ་སོའི་རྒྱུད་ཀྱི་ཉོན་མོངས་དེ་སྤོང་ཚར་ན་ཡུལ་གར་མཐོང་མ་མཐོང་ཁྱད་པར་གང་ཡང་ཡོད་མ་རེད། སོ་སོའི་རྒྱུད་ཀྱི་ཉོན་མོངས་དེ་སྤོང་ཚར་ན་ཡུལ་སྙིང་རྗེ་བོ་མཐོང་ན་ཡང་ཨ་ནི་དེ་ལ་ཆགས་པ་སྐྱེ་གི་མ་རེད། ཨ་ནི་སོ་སོའི་རྒྱུད་ཀྱི་ཁོང་ཁྲོ་དེ་སྤོང་ཚར་ན་མི་དེ་གི་ཕར་ཕྱོགས་ཀྱི་ཁོང་ཁྲོ་སློང་བ་ཡིན་ན་ཡང་ཁོང་ཁྲོ་ལངས་གི་མ་རེད། སོ་སོའི་རྒྱུད་ཀྱི་ཉོན་མོངས་དེ་སྤོང་ཚར་བ། ཕར་ཕྱོགས་ཀྱི་ཡུལ་ལ་འབྲེལ་བ་ཡོད་མ་རེད། སོ་སོའི་རྒྱུད་ཀྱི་ཉོན་མོངས་ལ་འབྲེལ་བ་ཆགས་ཏེ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་བ་དེ་སོ་སོས་སྤོང་དགོས་ཡོད་རེད་དེ་སྐད་ཀྱི། མིག་ལ་སོགས་པའི་དབང་པོ་ཚོགས་ལ་ཡང་དེ་དག་གནས་པ་མེད་དེ། མིག་ལ་ཡང་དེ་ཡོད་མ་རེད། མིག་ལ་ཡང་དེ་རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཡོད་མ་རེད། ག་རེ་ཟེར་ན། གནས་ལུགས་ཀྱི་དོན་སེམས་པའི་ཚེ། གནས་ལུགས་ཟེར་བ་དེ་འདི་འདྲ་ཅིག་རེད་རེད་བ། ཕར་ཕྱོགས་ཀྱི་མི་གཅིག་གིས་ཁོང་ཁྲོ་ལངས་སོང་བ་ཡིན་ན་རེད་བ། ད་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན་ག་རེ་འདུག་ད་གནས་ལུགས་ཟེར་བ་དེ་སི་ཅུ་ཨེ་ཤན་ག་རེ་བྱས་ནས་བྱུང་འདུག་ཁོང་ཁྲོ་ལངས་དགོས་པའི་རྒྱུ་མཚན། ཁོ་རང་གི་ནོར་འཁྲུལ་ད་བྱས་མི་འདུག་ང་རང་གི་ནོར་འཁྲུལ་བྱས་ཤག་ཨ་ནི་དེ་འདྲའི་བསམ་འགྲོ་བའི་སྐབས་ཐོག་ལ་ཁོང་ཁྲོ་མེད་པ་ཆགས་འགྲོ་ཡ་ཅིག་ཡོད། ང་ཚོ་མཚམས་མཚམས་ཁོང་ཁྲོ་ཞེ་པོ་ཅིག་ལངས་བྱེད་རོ། མི་གཅིག་གིས་སྐད་ཆ་དེ་འདྲ་བྱེད་འོང་ན་ཁོང་ཁྲོ་ཞེ་པོ་ཅིག་ལངས་བྱེད། ཨ་ནི་ཕ་རོལ་གཅིག་ལ་རྒྱུ་མཚན་འདྲ་བོ་གནས་ལུགས་འདྲ་བོ་ཅིག་རག་ཡོང་དུས་ཁོང་ཁྲོ་ད་རུང་མེད་པ་ཆགས་འགྲོ་ཡ་ཅིག་ཡོད། དཔེར་ན་ངས་ཨེག་ཛམ་པལ་ཅིག་བཤད་དགོས་རོ་ཁྱོད་ཚོ། ག་རེ་ཆགས་ཟེར་ན། 2020ཐམ་པ་ལོ་ལ་ང་། 21ལོ་ལ་རེད། 21ལོ་ལ་རེད། ང་སི་རི་ལང་ཀ་ཅིག་འགྲོ་ཡི་རོ། སི་རི་ལང་ཀ་ཅིག་འགྲོ་ཡི། སི་རི་ལང་ཀ་འགྲོ་ཕ་ནས་ཚུར་ལོག་འོང་ཡི། ཕ་ནས་ཚུར་ལོག་འོང་དུས། མན་དྷ་ར་ཟེར་ཡ་དེ་ལ་བབས་ཡི། ལྷོ་ཕྱོགས་རྒྱ་གར་ལྷོ་ཕྱོགས་ལ་བབས་ཡི། དེ་ལ་བབས་དུས་གནམ་ཐང་ལ་ད་ཅེག་བྱེད་རོ་ཡ། ཨ་ནི་ཅེག་བྱེད་བཏང་མཁན་དེ་ཚོ་གི་རྒྱ་གར་དེ་གི་མི་གིར་བི་ལས་འོང་དུས་རྒྱ་གར་རྐྱང་རྐྱང་རེད་ཤག་ངའི་རོགས་པ་གང་ག་རྒྱ་གར་རྐྱང་རྐྱང་རེད་ཤག་ཤི་ལང་ཀ་འཆམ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 ་འགྲོ་མཁན་ཐི་སེ་ཏག་ཏག་སྐྱ་གཏོང་བཞག་འདུག་ཁོ་ཚོ་ལ་རྙོག་དྲ་ཅིག་མི་འདུག་ག་སྐད་ཅིག་ཤག་ཤག་གཏོང་འདུག་ང་ལས་སུ་དེ་ལ་ཅེག་གཏོང་མི་འདུག་ཨ་ནི་ཅིག་ཁྱོད་ག་བ་སོང་ཡི། གར་བྱས་ནས་སོང་ཡི། ག་ནས་སླེབས་ཡི། ཨ་ནི་ག་རེ་གོ་རེ་མང་པོ་ཞིག་དྲིས་བསྡད་འདུག་ད་ངའི་པཱ་སི་པོར་ཊི་དེ་རྒྱ་གར་པཱ་སི་པོར་ཊི་རེད། ཁོ་ཚོ་གང་ག་རྒྱ་གར་པཱ་སི་པོར་ཊི་གཅིག་པ་རེད། ང་ཚོ་གང་ག་དེ་ལ་གཅིག་པ་རེད། ཨ་ནི་ང་ཁོང་ཁྲོ་ལངས་འོང་འདུག་ད་ཁོ་ཚོ་གི་མི་རིགས་ཤན་འབྱེད་ཟེར་དགོས་ན་འདྲ། ད་ང་ཚོ་གདོང་པ་ལ་བལྟས་ནས་ཨ་ནི་འདི་འདྲས་བྱེད་ཡོང་འདུག་རྒྱ་གར་ཁོ་རང་ཚོ་ལ་ཚིག་གཅིག་དྲི་གི་མི་འདུག་ཤག་ཤག་སུ་གཏོང་འདུག་ང་གཅིག་པུ་འདི་འདྲས་དྲི་བ་མང་པོ་ཞེ་ཅིག་གཏོང་འདུག་དྲན་ནས་ཨ་ནི་འདི་བྱེད་འོང་ཁོང་ཁྲོ་ལངས་འོང་འདུག་ཨ་ནི་ཁྱོད་རང་ག་ནས་ཡོང་ཡིན་ཟེར། ཨ་ནི་ག་ནས་ཡོང་འདུག་འདིའི་ནང་ལ་ཊི་ཀཊ་དང་འདིའི་ནང་ལ་མི་འདོད་ལ་ཡི། ཐི་སེ་མི་འདོད་ལ་ཡི། ང་ག་ནས་ཡོང་འདུག་ ཨ་ནི་དེ་ནས་གས་ལབ་མི་འདུག་ཞུ་ཞུ་ལབ་མི་འདུག་ཨ་ནི་ཕར་ཐོག་ཁོང་ཁྲོ་ཞུ་ལོག་སོང་། ང་དེ་མི་རིགས་ཤེས་བྱེད་འདྲ་བོ་བྱེད་འདུག་ད་ང་ཚོ་དོགས་པ་ཁེལ་ཏེ་ཕར་འགྲོ་རྣམ་རྟོག་ལ་ཕར་ཕྱི་ལོགས་ཕར་ཐོན་ཚར་ནས་ཨ་ནི་བ་སི་ནས་འགྲོ་དགོས་ར། ང་རང་གཅིག་པུ་མ་གཏོགས་རོགས་པ་གཅིག་མེད། ཨ་ནི་ཕར་འགྲོ་ཇ་བཏུང་ས་ཅིག་འདུག་ཇ་བཏུང་འདུག་དེ་བྱ་ཡིན། ཁོང་ཁྲོ་ཞུ་ལོང་དེ་འདུག་ང་མི་རིགས་ཤེས་བྱེད་བྱེད་འདུག་ཐོག་ཆུང་བྱེད་འདུག་དྲན་ཏེ། ཨ་ནི་ཇ་གཅིག་འདུག་ས་ཐོག་ཅིག་གཏོང་ཡིན། ཨོ་དེ་ཁག་ས་མ་རེད་དྲན་སོང་། ད་དེ་ཁག་ད་ཁག་མི་འདུག་དྲན་སོང་། ཁོ་ཚོ་དེ་ལྟ་མཁན་རེད་དྲན་སོང་། ཨ་ནི་ཁོ་ཚོ་གཅིག་མ་ལྟ་ན་ཁོ་ཚོ་ལས་ཀ་མེད་པ་དྲན་སོང་། ཁོ་ཚོ་གླ་ཆ་དེ་ལྟ་མཁན་གྱིས་ནི་འདིའི་གི་ལྟ་ཡག་གི་ལས་ཀ་དེ་ལ་པེ་ཤག་སྤྲད་ཞིག་ཡོད་ར་གཞུང་གི་ཁོ་ཚོ། ཨ་ནི་དེ་ལྟ་མཁན་རེད་བ། ཨ་ནི་ལྟ་ན་ག་རང་བཟོ་ཡ་ཡོད་རེད། ང་གི་ནག་པོ་ཆགས་འགྲོ་ཡ་དེ་གས་མེད་བ། ཨ་ནི་ང་རང་པ་སི་ནི་ཏག་ཏག་རེད། ཐི་སེ་ནི་ཏག་ཏག་རེད། བི་ཟ་ནི་ཏག་ཏག་རེད། ག་རེ་བྱས་ན་ནི་ག་རེ་བྱས་ན་ཁོང་ཁྲོ་ལངས་རེད་དྲན་སོང་། རྒྱུ་མཚན་ཅིག་མི་འདུག་དྲན་སོང་། གཉིས་ལྡན་ནི་བྱས་པ་ཡིན་ན། ཁོང་ཚོ་མི་དེ་ང་འདྲ་གི་མ་རེད་བ་དྲན་སོང་། ད་ལྟ་རྒྱ་གར་དང་རྒྱ་མི་གཉིས་བར་ལ་རྙོག་དྲ་ཞེ་པོ་ཡོད་རེད་བ། ཨ་ནི་ངའི་སྟོན་པ་དེ་རྒྱ་མིའི་སྟོན་པ་ཁྱེར་ནས་སླེབས་འོང་རོགས་དྲན་སོང་། ཨ་ནི་དེ་རྒྱ་གར་ཁོང་ཚོ་དོགས་པ་ཡོད་རོགས་དྲན་སོང་། ཤྲི་ལང་ཀ་ལ་ཚུར་འཛུལ་འོང་རེད། ལུང་པ་གཞན་དག་ལ་ག་ས་ག་ལ་སླེབས་ཡོང་རེད། ཁོ་རང་ཚོ་རྒྱ་མི་གི་རྒྱ་མི་རེད་འདུག་དྲན་ནས་ཡོང་འདི་ག་རེ་ཡིན་ན་བཟང་། དེ་ཁོ་རང་ཚོ་ལས་ཀ་རེད་རེད། ཁོང་ཁྲོ་ལངས་དགོས་ཡ་རྒྱུ་མཚན་ཅིག་མི་འདུག་དྲན་སོང་། ཁོང་ཚོ་ལངས་དགོས་རྒྱུ་ད་རང་ལ་ཁོང་ཁྲོ་སྐྱེས་མེད་པ་ཆགས་ཤག་ད་གིས་ཁོང་ཁྲོ་སྐྱེས་མེད་པ་ཆགས་ཤག་འོ་འདི་ལ་འོ་ད་ལྟ་ག་རེ་ཟེར་བ་ཡིན་ན། གནས་ལུགས་ཀྱི་དོན་ག་རེ་འདུག་བརྟག་དཔྱད་བྱས་པ་ཡིན་ན། དབང་པོའི་སྟེང་ལ་དེ་ཡོད་མ་རེད། ཁོང་ཁྲོ་ཟེར་བ་དེ་སོ་སོ་རྒྱུད་ལ་འབྱར་དུ་ཡོད་མ་རེད། འབྱར་ཡོད་པ་ཡིན་ན་གནས་ལུགས་འགོ་ཚུགས་དུས་མེད་པ་ཆགས་ཡ་ཡོད་མ་རེད། གནས་ལུགས་འགོ་ཚུགས་དུས་མེད་པ་ཆགས་འདུག་ཨ་ཟེར། ཉོན་མོངས་ཟེར་བ་དེ་གནས་ལུགས་དེ་ཡག་པོ་ཅིག་བརྟག་དཔྱད་བྱས་ན་ཧ་གོ་དུས་ཉོན་མོངས་དེ་མེད་པ་ཆགས་འདུག་ཨ་ཟེར། དེ་དབང་པོའི་སྟེང་ལ་མ་འབྱར་བའི་གི་རྟགས་དེ་ག་རང་རེད། ཁོ་རང་རང་བཞིན་ལ་འགྱུར་བ་གཏོང་ཡ་ཡོད་རེད་ཟེར་ལབ་ཡོད་རེད། ཨེ་ཙམ་པོ་དེ་ལྟ་ཆགས་ཡོད་རེད། རོ། གནས་ལུགས་ཀྱི་དོན་སེམས་པའི་ཚེ་བསམ་བློ་གཏོང་བའི་ཚེ། མིག་ཡོད་ཀྱང་ཉོན་མོངས་མ་དམིགས་པའི་ཕྱིར་རོ། ད་ག་རང་རེད། ང་དང་པོ་ཁོང་ཁྲོ་ལངས་སའི་གི་ལུས་དེ་ལ་བརྟེན་ནས་ཁོང་ཁྲོ་དེ་ལངས་ཡོད་རེད། རྗེས་ལ་ཁོང་ཁྲོ་མེད་པའི་སྐབས་སུ་ལུས་དེ་ད་ག་རང་བསྡད་དེ་ཡོད་རེད། ཡིན་ན་ཡང་ཁོང་ཁྲོ་མེད་པ་ཆགས་ཚར་རེད། རེད་བ། ལུས་པོ་ལ་འབྱར་དུ་ཡོད་མ་རེད། ལུས་པོ་ལ་འབྱར་དུས་ན་ལུས་པོ་ག་ཚོད་མ་ཤི་བར་དུ་ཁོང་ཁྲོ་ལངས་ལངས་པ་བསྡད་ས་རེད། མི་ཚེ་ཁོ་རང་ཁོང་ཁྲོ་ལངས་ནས་བསྡད་ས་རེད། དེ་བསྡད་གི་མི་འདུག་མཚམས་མཚམས་ཁོང་ཁྲོ་ལངས་མཚམས་མཚམས་མེད་པ་ཆགས་འགྲོ་གི་འདུག་ལུས་ལ་མ་འབྱར་བའི་གི་རྟགས་ད་ག་རང་རེད། ཡུལ་ལ་འབྱར་ཡོད་མ་རེད། ཡུལ་སྙིང་རྗེ་བོ་བྱུང་ན་དང་པོ་སྙིང་རྗེ་བོ་འདྲ་བོ་ཞེ་པོ་ཅིག་མཐོང་བྱས། ཨ་ནི་གཞུག་དེ་བ་ལ་ད་ཞེ་པོ་ཅིག་སྙིང་རྗེ་བོ་ཧ་ལས་ཡག་གང་ཡང་མི་འདུག་བསམ་པ་ཡིན་ན་སེམས་འགྱུར་བ་འགྲོ་འགྲོ་དུས་ཁོ་ཡུལ་དེ་ད་ག་རང་མཐོང་བ་ཡིན་ན་ཁོ་སྙིང་རྗེ་བོ་ཆགས་མི་འདུག་མི་དེ་ག་རང་རེད་བ། ང་ཚོ་དཔེར་ན་དེ་འདྲས་ཀྱི་ཡོད། ཁོང་ཁྲོ་ཅིག་ལངས་ཡོང་བ་ཡིན་ན། ཁོང་ཁྲོ་དེ་ཕར་ཕྱོགས་དེ་ཡུལ་དེའི་སྟེང་དུ་འབྱར་དུ་ཡོད་རེད་ཟེར་ན་འབྱར་ཡོད་མ་རེད་ཟེར་ལབ་པ་རེད། མ་འབྱར་བའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཉི་མ་ཁ་ཤས་སྔོན་ལ་ད་ང་ཚོ་མི་གཅིག་ལ་འཆམ་པོ་ཞེ་དྲག་མེད་ཀྱང་འདྲ་བོ་ཅིག་བྱས། ནམ་རྒྱུན་དུ་ཅིག་འཆམ་པོ་མེད་ཀྱང་འདྲ་བོ་ཅིག་ཨ་ནི་ཅིག་ཁོ་མི་དེ་མཐོང་དུས་ཅིག་མདོག་དེ་ཚོ་ཁེངས་དྲག་འདྲ་བོ། རྣམ་འགྱུར་དེ་ཚོ་ཨེག་ཤན་དེ་ཚོ་ག་རེ་བྱས་ན་ཁྱད་མཚར་ཅིག་མཐོང་གི་རེད། སོ་སོ་དགའ་གི་ཡོད་མ་རེད། ཁོང་ཚོ་ཁོང་ཁྲོ་ལངས་དུས་ཡོད། ཉི་མ་གཅིག་ལ་གྲོགས་པོ་འདྲ་བོ་གྲོགས་མོ་འདྲ་བོ་ཆགས་ཅིག་ཇ་འཐུང་ག་འདྲ་བོ་ཅིག་མཉམ་དུ་འགྲོ་ཅིག་ཧ་ཧུ་ཅིག་དེའི་ཕྱི་ཉིན་གཅིག་མཐོང་རོགས་མི་དེ་ལོགས་ཀ་འདྲ་བོ་ཆགས་དེ་རེད། ཡ་ཁྱད་མཚར་དེ་འདྲ་ཆགས། དངོས་གནས་བྱས་ན་མི་དེ་ད་ག་རང་རེད་ཟེར། ཁྱོད་རང་ཁོང་ཁྲོ་དེ་དེ་ལ་འབྱར་དུ་ཡོད་ན་དེའི་ཕྱི་ཉིན་ད་ག་རང་ཁོང་ཁྲོ་ལངས་ས་རང་ལངས་གི་མ་རེད་ཟེར། སེམས་ཀྱིས་བཟོ་བསྡད་ཡོད་རེད་ཟེར། གང་ག་རང་བཞིན་གྱིས་གྲུབ་ཡོད་མ་རེད། ཕར་ཕྱོགས་སྡུག་ཅག་དེ་སེམས་ཀྱིས་བཟོ་ཡོད་རེད། ཡག་པོ་དེ་སེམས་ཀྱིས་བཟོ་ཡོད་རེད། སོ་སོའི་སེམས་ལ་འགྱུར་བ་ཅིག་གཏོང་དགོས་ཡོད་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཟེར་ལབ་སོང་། ད་ནི་ང་ཚོ་ཨ་མ་རྡོ་རྗེ་གི་འགྲེལ་བཤད་རྒྱག་ཡིན་པ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་སོ་སོ་གི་སེམས་དེ་ག་རེ་ཡོང་འདུག་དུས་ག་དུས་ཡིན་ན་བརྟག་དཔྱད་བྱེད་དགོས་ཡོད་རེད་ཟེར་རོ། དེ་བརྟག་དཔྱད་བྱེད་དགོས་རུང་ཕར་ཀྱོང་ཀྱོང་བལྟ་བསྡད་པ་ཡིན་ན་ཁོང་ཁྲོ་ཞེ་པོ་ལངས་ཡོང་རེད་ཟེར་རོ། ག་དུས་ཡིན་ན་ཁོང་ཁྲོ་ལངས་རེད། ཆ་ཤས་དེ་ཡང་རྫོགས་ཡག་ཅིག་ཡོད་མ་རེད། དེ་ནས་ཌོ་ལར་སྒོར་མོ་100་རག་ན་སང་ཉིན་200་དགོས་རེད། སང་ཉིན་200་རག་ན་གནངས་ཉིན་300་དགོས་རེད། དཔེ་སྡུག་ཅག་ཟེར་བ་དེ་ཁྱོན་ནས་དཔེ་རྫོགས་ཡག་ཁྱོན་ནས་ཡོད། ག་ཚོད་ཡོད་ན་དེ་མང་རུ་མང་རུ་འགྲོ་གི་རེད། དེ་སེམས་དེ་བརྟག་དཔྱད་བྱེད་ཡག་རེད་ཟེར་ལབ་ཡོད་རེད་བ། མི་དམིགས་པའི་ཕྱིར་རོ། དེ་དག་གི་བར་ན་ཡང་གནས་པ་མེད་ལ། དེའི་བར་རོ་ཐ་བ་བསྡད་ས་ཡོད་མ་རེད། ད་ཡང་ན་ཡུལ་ལ་ཡོད་དགོས་རེད། ཡང་ན་དབང་པོ་ལ་ཡོད་དགོས་རེད། དེའི་བར་རོ་ལ་བསྡད་ས་ཡོད་མ་རེད། དེ་ལས་གཞན་ནའང་གནས་པ་མེད་ན། ད་དེ་ལས་གཞན་པ་བསྡད་ས་ཡོད་མ་རེད། ཡང་ན་ཡུལ་ལ་མེད། ཡང་ན་དབང་པོ་ལ་མེད། དེའི་བར་ན་མེད། ད་དེ་བ་ག་བ་བསྡད་ས་ཡོད་རེད། དེ་ནི་བསྡད་ས་ཅིག་ཡོད་མ་རེད། རྩ་བ་ནས་ཕྱུང་ན། རྩ་བ་ནས་རི་མུ་ཟེར་ལབ་པ་རེད། ཕྱུང་ཟེར་བ་དེ་རྩ་བ་ནས་ཕྱུང་ན། རང་བཞིན་གྱིས་གྲུབ་པ་འདི་དག་གར་གནས་ནས། ག་བ་ཅིག་ལ་བསྡད་ཅིག་རོ། ག་བ་ཡིན་ན་ཅིག་ལ་རང་བཞིན་གྱིས་གྲུབ་པ་ག་བ་ཡིན་ན་ཅིག་བསྡད་ཅིག་ཀུན་ལ་གནོད་པ་བྱེད་དེ་གང་དུ་ཡང་མི་གནས་པའི་ཕྱིར་རོ། ད་རང་བཞིན་གྱིས་གྲུབ་པ་ཟེར་བ་དེ་ཡུལ་ལ་མེད། སོ་སོ་ལ་མེད། དེའི་བར་རོ་ལ་མེད། དེ་ལས་གཞན་པ་ཅིག་ལ་བསྡད་ནས་ཨ་ནི་མི་རང་གཞན་ཐམས་ཅད་ལ་གནོད་པ་བྱེད་བསྡད་མཁན་དེ་འདྲ་ཅིག་ཡོང་ས་ཡོད་མ་རེད། དེ་བསྡད་ས་ཁོ་རང་ཡོད་མ་རེད། དེ་འདྲ་ཅིག་བསྡད་ས་ཁོ་རང་ཡོད་མ་རེད། དེ་གཅིག་རེད་བ། རྒན་ལགས། འདི་གང་འདི་ད་ལྟ་དེ་ཉོན་མོངས་སྐྱེ་བར་ཐལ་བའི་ཕྱིར་རོ་ལབ་ན་ག་འདི་ཐལ་བའི་ཕྱིར་རོ། ཨ་ལས། ཐར་བའི་ཕྱིར་རོ་ལབ་རེད། དེ་ལབ་རེད་རོ། ཚིག་དཀྱུས་མ་ན། དྲི་བ་འདི་རེད་ད། ཉོན་མོངས་དེ་ཡུལ་ལ་ཡོད་པ་ཡིན་ན་ཟེར་བ། ཡུལ་ལ་བསྡད་དུ་ཡོད་པ་ཡིན་ན་ཟེར། ཡུལ་ལ་བསྡད་ཀྱི་ཡོད་པ་ཡིན་ན་ཟེར་རོ། ད་ཡུལ་ཅིག་མཐོང་ཡོང་དུས་མི་གང་ག་དཔེར་ན་ཁོང་ཁྲོ་སྐྱེ་སའི་གི་ཡུལ་ཅིག་ཡིན་ན། ཁོང་ཁྲོ་སྐྱེ་སའི་གི་ཡུལ་ཅིག་ཡིན་ན་རོ། ད་དེ་ལ་ཁོང་ཁྲོ་དེ་ཡོད་ན། ད་མི་དེ་སུས་མཐོང་བ་ཡིན་ན། ཁོང་ཁྲོ་ལངས་འགྲོ་གི་རེད་ད། ཁོ་ཡུལ་དེའི་སྟེང་དུ་ཁོང་ཁྲོ་དེ་དེ་ཡོད་རོ། ཡུལ་དེ་སུས་མཐོང་ན་ཁོང་ཁྲོ་ལངས་འགྲོ་གི་རེད། ད་དགྲ་བཅོམ་པ་དེ། དགྲ་བཅོམ་པ་དེ་གི་མི་དེ་མཐོང་ཡོང་དུས་དགྲ་བཅོམ་པ་ཁོང་ཁྲོ་ལངས་གི་རེད་པས་ཟེར་ལབ་ཡོད་རེད། ལངས་གི་རེད་པས་ཟེར་ལབ། ཨ་ནི་ལངས་གི་མ་རེད་ཟེར་ལབ་རོ། ག་རེ་བྱས་ནས་ཟེར་ན་དགྲ་བཅོམ་པས་ཁོང་ཁྲོ་སྤངས་ཚར་རེད་ཟེར་ལབ་རོ། དེ་ལབ་ཡ་ཡོད་མ་རེད། ཁོང་ཁྲོ་ལངས་དགོས་གི་རེད། ག་རེ་བྱས་ནས་ཟེར་ན། ཁོང་ཁྲོ་ལངས་ས་ཡུལ་སྟེང་དུ་བསྡད་དུ་ཡོད་རོ། ཡུལ་སྟེང་དུ་ཡོད་རོ། ཡུལ་དེ་སུས་མཐོང་ན་ཁོང་ཁྲོ་ལངས་དགོས་ཀྱི་འདུག་ཁྱོད་རང་ལྟ་བ་ཡིན་ན་ཁོང་ཁྲོ་ཡུལ་སྟེང་དུ་ཡོད་ལབ་འདུག་ཡུལ་སྟེང་དུ་ཡོད་ན་ཡུལ་དེ་སུས་མཐོང་ན་ཁོང་ཁྲོ་ལངས་དགོས་ཀྱི་རེད། ཁྱོད་རང་ལྟ་བ་ཡིན་ན་དགྲ་བཅོམ་པ་ཁོང་ཁྲོ་ལངས་དགོས་ཀྱི་རེད། ག་རེ་བྱས་ནས་ཟེར་ན། ཁོང་ཁྲོ་ཡུལ་སྟེང་ལ་ཡོད་རེད་ལབ་འདུག་ཟེར་ལབ། ཐར་རོ་ཟེར་བ་དེ་རེད། ཐར་བའི་ཕྱིར་རོ། ཐར་བའི་ཕྱིར་རོ། ཁོང་ཁྲོ་ལངས་པའི་གི་སྐྱོན་ཡོད་རེད། དགྲ་བཅོམ་པ་ཡུལ་དེ་མཐོང་འོང་དུས་ཁོང་ཁྲོ་ལངས་པའི་གི་སྐྱོན་ཡོད་རེད་ཟེར་ལབ་པ་རེད། ད་ཐར་ཟེར་དུས་སྐྱོན་ཡོད་རེད་ཟེར་ལབ་པ་རེད། ཐར་བའི་ཕྱིར། ལགས་སོ། ཐུགས་རྗེ་ཆེ། ད་དེ་འོག་དེ་ནས་དེ་ཡིན་ད། འདི་ནས་རྒྱུ་འདྲ་དེ་ཕྱིར། སྙིང་ལ་འཇིགས་སྤོང་ཤས་ཆེར་རྩོམ་པ་བསྟན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་རེད་དོ། ད་འདི་ནས་ཟེར་བ་དེ་ད་ཉོན་མོངས་པ་འདི་ནས་ཟེར། ཉོན་མོངས་པ་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་འདི་ནས་ཟེར་རོ། རྒྱུ་འདྲ་ཟེར་བ་དེ་དེ་རེད་རོ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ཟེར་བ་འདི་སྒྱུ་མ་ཟེར་བ་དེ་ལབ་རེད། སྒྱུ་མ་ཟེར་དུས་མེ་ཇིག་ཟེར་ཡ་ཅིག་མེ་ཇིག་ཟེར་བ་དེ་རེད། དངོས་གནས་མ་ཡིན་པ་རི་ཕི་ལེག་ཤན་ཟེར་ཡ་ཅིག་དེ་ལ་སྒྱུ་མ་ཟེར་ལ། སྤྲུལ་པ་གཏོང་བྱ་ཅིག་ཡོད་ར། མི་མ་ཡིན་པ་ལ་མི་འདྲ་བོ་སྤྲུལ་པ་གཏོང་དེ་ཅིག་རྟ་མ་ཡིན་པ་ལ་རྟ་འདྲ་བོ་སྤྲུལ་པ་གཏོང་དེ་ཅིག་བ་ཕྱུགས་མ་ཡིན་པ་ལ་བ་ཕྱུགས་འདྲ་བོ་སྤྲུལ་པ་གཏོང་དེ་ཅིག་དེ་ལ་སྒྱུ་མ་ཟེར་ལབ་རོ། ངེད་ཚོ་མིག་འཕྲུལ་གཏོང་ཟེར་ལབ་རོ། མིག་འཕྲུལ་ལབ་རོ། དེ་ལ་སྒྱུ་མ་ཟེར་ལབ་རེད་ས། སྒྱུ་མ་དང་འདྲ་བ་རེད། ད་ག་རེ་ཟེར་ན་ཁོང་ཚོ་གང་ག་རང་བཞིན་གྱིས་གྲུབ་ཟེར་བ་དེ་ཡོད་མ་རེད། ཡུལ་ལ་བརྟན་པོ་བྱས་ནས་བསྡད་ཀྱི་མ་རེད། ཡུལ་ཅན་ལ་བརྟན་པོ་བྱས་ནས་བསྡད་ཀྱི་མ་རེད། སྒྱུ་མ་འདྲ་བ་རེད། ཨ་ནི་སྤྲུལ་པ་འདྲ་བོ་རེད། ད་ལྟ་ཡོད་པ་ཅིག་ད་ལྟ་མེད་པ་ཆགས་འགྲོ། ད་ལྟ་ཡོད་པ་ཅིག་ད་ལྟ་མེད་པ་ཆགས་འགྲོ་གི་རེད། དཔེར་ན་ཁོང་ཁྲོ་ཞེ་པོ་ལངས་དེ་ཅོག་མི་གཅིག་སེམས་འགྱུར་བ་བཏང་ནས་ཨ་ནི་ངེད་ཚོ་ཀྱི་ཆོས་འདྲ་བོ་བྱུང་ཅིག་ད་ཁོང་རང་གི་དཔེར་ན་འདི་འདྲས་རེད་རོ། ད་ཁོང་མི་ཁོང་ཁྲོ་ཆེ་བ་དེ་ཚོ་ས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 ོ་འདི་བྱེད་འདུག་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ཁོང་ཁྲོ་ཞེ་པོ་ཡོད་ཅོག་དེ་ཚོ་ལ་མི་གཞན་ཁོང་ཁྲོ་ལངས་ཡོང་དུས་མི་གཞན་དག་ལ་གནོད་ཀྱི་འདུག་བསམ་ནས་ཁོང་ཁྲོ་དེ་མར་ཉུང་རུ་གཏོང་མཁན་དེ་ཏོག་ཙམ་ཉུང་ཉུང་རེད། རེད་བ། ཏོག་ཙམ་ཉུང་ཉུང་རེད། ད་ཁོང་ཁྲོ་དེ་ཞེ་པོ་ཅིག་ལངས་ན་ཕན་ཐོགས་ཞེ་དྲག་མི་འདུག་ང་རང་ལ་སེམས་ལ་དཀའ་ངལ་སླེབས། ལུས་ལ་དཀའ་ངལ་སྤྲད། སི་ཊེ་རེ་སི་སླེབས། ཌི་པི་རེ་ཤན་ཆགས། ཁོང་ཁྲོ་ཞེ་པོ་ལངས་ཡོང་དུས་ཨ་ནི་དེ་མི་དེ་སི་ཊེ་རེ་སི་སླེབས་འོང་རེད། དེ་ནས་ཌི་པི་རེ་ཤན་སླེབས་འོང་རེད། ཨ་ནི་ག་ལེ་ག་ལེ་ན་ཡོང་རེད། ཁོ་ག་རེ་ཟེར་ན། རྒྱབ་ལོགས་དེ་བ་ལ་ཟེར་མེད་རྒྱག་ཡོང་རེད། ཨ་ནི་རྒྱབ་ལོགས་དེ་བ་ལ་ལྟོ་གོས་དེ་བ་ན་ཡོང་རེད། ཁོ་ཁོང་ཁྲོ་ལངས་ཡོང་དུས་ཌི་པི་རེ་ཤན་དང་སི་ཊེ་རེ་སི་སླེབས་འོང་རེད། ཌི་པི་རེ་ཤན་དང་སི་ཊེ་རེ་སི་མེད་པ་བཟོ་ཡག་གི་ཆེད་དུ། ཨ་ནི་ཀྱི་བསམ་བློ་འདྲ་བོ་གཏོང་། སྒོམ་འདྲ་བོ་རྒྱག་དབུགས་འབྱིན་རྔུབ་འདྲ་བོ་སྦྱོང་། བྱམས་པ་འདྲ་བོ་སྒོམ། སྙིང་རྗེ་འདྲ་བོ་སྒོམ། བཟོད་པ་འདྲ་བོ་སྒོམ། ད་མང་པོ་ཅིག་ཆོས་བྱེད་ཡག་དེ། སོ་སོ་གི་ལུས་སེམས་བདེ་ཐང་གི་ཆེད་དུ་ཆོས་བྱེད་ཡོད་རེད། རེད་བ། ལུས་སེམས་བདེ་ཐང་གི་ཆེད་དུ་ཆོས་བྱེད་ཡོད་རེད། འོ་འདི་ཚོ། དང་པོ་ཁོང་ཁྲོ་ཚ་བོ་ཞེ་པོ་ཅིག་ཡོད་ན་ཡང་སོ་སོ་གི་སེམས་སྦྱོང་བརྡར་གཏོང་ཆེད། ཨ་ནི་ཀྱི་ཁོང་ཁྲོ་མ་སྐྱེ་བའི་གི་ཆེད་དུ་སློབ་སྦྱོང་དེ་འདྲས་བྱེད། སྒོམ་དེ་འདྲས་རྒྱག་ཨ་ནི་འགྱུར་བ་འགྲོ་འགྲོ་གི་རེད། ཁོང་ཁྲོ་དེ་མེད་པ་ཆགས་འགྲོ་གི་རེད། སྒྱུ་མ་ལྟ་བུ་རེད། ག་རེ་ཟེར་ན་མིག་འཕྲུལ་ལྟ་བུ་རེད། སྒྱུ་མ་ད་ལྟ་ཡོད་ན་ད་ལྟ་མེད་པ་ཆགས་འགྲོ་རེད། མེད་ཀྱོག་ཅིག་ན་ཁོང་ཁྲོ་རྐྱང་རྐྱང་ལངས། ཁོང་ཁྲོ་རྐྱང་རྐྱང་ལངས། ཞེ་པོ་ང་རྒྱལ་ཆེ་བ་ཡིན་ན་ཁོང་ཁྲོ་ཆེ་རུ་འགྲོ་གི་རེད། ད་དེ་མི་ཡི་དེ་རེད་བ། དང་པོ་མི་ཡི་ཆུང་ཆུང་ཡིན་བྱས། དཔལ་འབྱོར་ཞེ་དྲག་མེད་ཀྱོག་བྱས། སློབ་སྦྱོང་ཞེ་དྲག་མེད་ཀྱོག་ཅིག་ཡིན་པ་ཡིན་ན། ཁོང་ཁྲོ་ཞེ་དྲག་ལངས་ཡ་ཡོད་མ་རེད་ཅེས་བཤད་བསྡད་པ་ཡིན་ན། ག་རེ་བྱེད་དོ་སྤྲང་གོ་ཟེར་ལབ་པ་ཡིན་ན་ཁོ་ཡིད་ཤ་ཤ་རེད། སྤྲང་གོ་ལབ་པ་ཡིན་ན་ཁོ་ཞེ་པོ་ཞེ་པོ་ཅིག་གནོད་མ་རེད། ཁོ་རང་ཁོ་རང་སྤྲང་གོ་འཁོར་ནས་འགྲོ་བསྡད་ཀྱི་རེད། ཁོ་ཁོང་ཁྲོ་ཞེ་དྲག་ལངས་ཡ་ཡོད་མ་རེད། ཉི་མ་གཅིག་ལ་སློབ་སྦྱོང་འདྲ་བོ་ཨོ་ཙི་ཌིག་རི་འདྲ་བོ་ཅིག་ལེན་བྱས་ནས་མིང་འདྲ་བོ་ཅིག་ཐོབ་ཡོང་བ་ཡིན་ན་སྤྲང་གོ་ཅིག་ལབ་སྟེ་དེ་ནས། ཁ་ཐོག་ཁོ་རང་སླེབས་པར་ག་རེ་བྱས་ནས་སྤྲང་གོ་ལབ་ཡོད། ང་ག་རེ་བྱས་ནས་ཁྱོད་སྤྲང་གོ་ལབ་ཡིན་ལབ་རེད། ཁོ་ཉི་མ་གཅིག་ལ་དཔལ་འབྱོར་འདྲ་བོ་ཨོ་ཙི་ཆགས་ཀྱི་ཨོ་ཙི་ཆགས་སོང་ན་དངོས་མེད་མེ་ཏོག་དང་མ་འདྲ་བ་ཆགས་རེད། ཁོ་ ཁོ་ག་རེ་ཟེར་ན་མི་གཞན་དག་དེ་ཚོ་ལབ་ཕོད་ཡོད་མ་རེད། ཨ་མཆོག་ནང་ལ་སྤྲང་མགོ་ཟེར་བའི་ཚིག་དེ་ཞེ་དྲག་གོ་མྱོང་མེད་ཀྱང་མི་གཅིག་ལ་སྤྲང་མགོ་ཅིག་ལབ་དེ་དེ་ནི་རག་ཐག་ཆོད་རང་རེད་ཁྱོད་རང་ག་དུས་ཡིན་ན་མི་ཉམ་ཆུང་འདྲ་བོ་ཅིག་ག་རེ་རྩེད་མོ་རྩེ་ས་སྤྲང་མགོ་ཅོ་ཅོ་ལབ་དེ་ཀྱང་ཁོ་ཨ་མཆོག་ནང་ལ་སྤྲང་མགོ་མང་པོ་གོ་ས་ར་གང་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་རང་ཁོ་རང་གིས་སྤྲང་མགོ་ལབ་ན་གང་མེད་དྲན་ཏེ་འོ་འདི་རེད། ག་རེ་ཟེར་ན། ད་ལྟ་ཡོད་ཀྱང་ད་ལྟ་མེད་ཀྱང་ཟེར་བ་དེ་ཆགས་རེད། ཁོང་ཁྲོ་དང་པོ་ཁོང་ཁྲོ་མེད་པ་ཡིན་ན་ཏོག་ཙམ་ཡ། སློབ་སྦྱོང་འདྲ་བོ་ཆགས་དཔལ་འབྱོར་འདྲ་བོ་ཆགས་འོང་ན་ཨ་ནི་ཁོང་ཁྲོ་ལོག་ཆོག་ཆོག་འདྲ་བོ་ཅིག་ཆགས་འོང་རེད། ཨ་ནི་ཁོང་ཁྲོ་དེ་འདྲས་བྱེད་ཡག་མི་འདུག་ཟེར་ན་ང་རང་རོགས་ཤིག་ལབ་འོར་དེ། ག་རེ་ག་རེ་ཡོང་ན་ང་རང་རོགས་ཤིག་ལབ་འོར་དེ་དེ། འོ་དེ་རེད། སྒྱུ་མ་ཟེར་བ་དེ་ཁོང་ཁྲོ་ཟེར་བ་དང་འདོད་ཆགས་ཞེ་སྡང་གཏི་མུག་ཟེར་བ་དེ་སྒྱུ་མ་ནང་བཞིན་རེད། སྤྲུལ་པ་ནང་བཞིན་རེད། ག་རེ་ཟེར་ན་ད་ལྟ་ཡོད་ཀྱང་ད་ལྟ་མེད་ཀྱང་ཆགས་འགྲོ་གི་རེད། ཁྱོད་རང་ལག་པ་ནང་བཞིན་བརྟན་པོ་དེ་འདྲ་གལ་ཆེ་དེ་འདྲ་ཅིག་ཡོད་མ་རེད་ཟེར་བ། སྙིང་ལ་འཇིགས་སྤོང་ཟེར་བ་དེ་ད་ཁོང་ཁྲོ་ཟེར་བ་དེ་འདོད་ཆགས་ཟེར་བ་དེ་སྙིང་ལ་འདྲ་བོ་ཅིག་ཡོད་པའི་གི་སོང་འདྲ་བོ་རོ། ངེད་ཚོ་སེམས་ཟེར་དུས་སྙིང་ལ་ཡོད་པའི་གི་སོང་འདྲ་བོ་ཅིག་རོ། སེམས་ཟེར་བ་ག་བ་ཡོད་རེད་ཟེར་ན་སྙིང་ལ་ཡོད་རེད་ཟེར་ཡག་འདྲ་བོ་ཅིག་རོ། སྤུ་དེ་ཚོ་ལ་དེ་འདྲའི་ལབ་དང་ཁྱོད་རང་གི་སེམས་ག་བ་ཡོད་རེད་ཟེར་དུས་སྙིང་ལ་མཛུབ་བཙུགས་དང་ངེད་ཚོ་ང་འདི་ལ་ཡོད་རེད་ལབ་དང་སེམས་ཟེར་བ་དེ་འོ་དེ་སྙིང་ལ་འཇིགས་པ། འཇིགས་པ་སྤོང་ཞིང་ཟེར་བ་ག་རེ་ཟེར་ན། ཤས་ཆེར་བརྩོན་པ་སྟེ། ད་སྙིང་ལ་གནོད་པ་བྱེད་མཁན་འཇིགས་པ་ག་རེ་ཟེར་ན། སི་ཀེ་རི་ཟེར་བ་ཅིག་བ་ངེད་ཚོ་ཞེད་སྣང་བསྐུལ་བསྡད་མཁན་ཨ་ནི་དེ་ཨ་ནི་སྤོང་བའི་གི་ཆེད་དུ་རི་མུ་བྱེད་ཡག་གི་ཆེད་དུ། བརྩོན་པ་བསྟེན། ད་ཅིག་གནས་ལུགས་མགོ་ཚོས་ཡག་གི་ཆེད་དུ་དཀའ་ལས་རྒྱབ་དགོས་རེད། བརྩོན་པ་བསྟེན་ཟེར་ལབ་འོང་དུས་ཨ་ནི་དཀའ་ལས་རྒྱབ་དགོས་རེད་ཟེར་བ། བརྩོན་པ་ཟེར་དུས་འབད་རྩོལ་བྱེད་དགོས་རེད། Make effort ཟེར་ཡག་ཅིག་དབྱིན་ཇི་སྐད་ནང་ལོགས་ལ་དཀའ་ལས་རྒྱབ་དགོས་རེད། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་གཅིག་ཏུ་གནོད་པ་བྱེད། ད་དོན་དག་ཅིག་མེད་པ། བདག་ཟེར་དུས་ང་ལབ་འོ་རོ། དམྱལ་སོགས་རྣམས་སུ་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ཟེར་ལབ་འོ་རོ། དམྱལ་བ་དང་ཡི་དྭགས་དུད་འགྲོ་ངན་སོང་གསུམ་ལ་ཨ་ནི་གཅིག་ཏུ་གནོད་པ་བྱེད། ད་དེ་ཚོ་གི་དབང་དུ་གཏོང་བྱ་བ་ཡིན་ན། ཁོང་ཁྲོ་དབང་དུ་གཏོང་། འདོད་ཆགས་དབང་དུ་གཏོང་། གཏི་མུག་དབང་དུ་གཏོང་བ་ཡིན་ན། འདི་ཚོ་གི་སྐྱེ་བ་རྗེས་མ་ཁྱོད་རང་དམྱལ་བ་ལ་གཡུག་གི་རེད་ད། ཡི་དྭགས་ལ་གཡུག་གི་རེད་ད། ཨ་ནི་དུད་འགྲོ་ལ་གཡུག་གི་རེད་ད། དེ་ག་རེ་བྱས་ནས་ངས་གི་ཁོང་ཚོ་ལ་གནོད་པ་བྱེད་བཅུག་བྱེད་མི་བཅུག་བསམ་ནས་ཨ་ནི་སློབ་སྦྱོང་བྱེད། སློབ་སྦྱོང་བྱས་ནས་འདོད་ཆགས་ཉུང་རུ་གཏོང་། ཁོང་ཁྲོ་ཉུང་རུ་གཏོང་། ཞེ་སྡང་ཉུང་རུ་གཏོང་དགོས་རེད། དེ་གཏོང་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན་ཁྱོད་རང་གི་ཆེད་དུ་རེད། འདི་ཚོ་གི་ཁྱོད་རང་མ་འོངས་པ་ལ་སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་ཡོང་། ད་མ་འོངས་པའི་སྐད་ཆ་ཞེ་དྲག་བཤད་དགོས་མ་རེད། ཁོང་ཁྲོ་ཅོ་ཅོ་བྱེད་བསྡད་མཁན་མི་ཅིག་ཡོད་པ་ཡིན་ན་ཚེ་འདི་ལ་ཞེ་པོ་ཞེ་པོ་ཅིག་སྐྱིད་པོ་ཡོད་མ་རེད། ག་རེ་ཟེར་ན་ཁོང་ཁྲོ་ཅོ་ཅོ་བྱེད་དེ་ང་རང་རང་ཤི་ཡིན་ཅོ་ཅོ་ལབ་བསྡད་པ་ཡིན་ན་ཁྱོད་རང་རང་ཤི་བྱེད་བསྡད་ན་དེ་རིང་གྲོགས་པོ་ལྔ་ཡོད་ན་ཟླ་གཅིག་བྱས་ནས་རེད་དུས་བཞི་སུ་ཆགས་འགྲོ། ཟླ་གཉིས་བྱས་ཟེར་དུས་གསུམ་སུ་ཆགས་འགྲོ། ཟླ་བཞི་བྱས་རེད་གཉིས་ད་མེད་ད་རྒྱུ་སོ་སོ་མ་གཏོགས་མཉམ་དུ་འགྲོ་རོགས་བྱེད་ཀྱི་མ་རེད། ག་ཟེར་ན་ང་རང་ཤི་ཡིན་ཚུལ་ཁོང་ཁྲོ་ཅོ་ཅོ་ལངས་ནས་འགྲོ་བསྡད་པ་ཡིན་ན་སུས་གི་མི་སུ་གང་མ་རག་ཡ། ཁོང་ཁྲོ་ཅོ་ཅོ་བྱེད་བསྡད་མཁན་གྱི་སྐྱིད་པོ་ཡོད་མ་རེད། ཨ་ནི་ག་ལེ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 ་བརླག་འགྲོ་རེད། ག་ལེ་ག་ལེ་ཐག་རིང་རིང་རིང་འགྲོ་འགྲོ་རེད། ཨ་ནི་དེ་རིང་ཆ་ཐུག་ག་ཅིག་འགྲོ་ད་ང་དུས་ཚོད་མེད་ལ་རེད། རོགས་པ་དེ་ལ་ཕར་ཅིག་རྐུན་མ་ཆབ་ཐག་ཆོད་ཡོད་པ་ཡིན་ན་ཨ་ནི་དུས་ཚོད་མེད་ལ་དུས་ཚོད་ཡོད་དུ་ཡོད་རེད། ད་འགྲོ་རོགས་བྱེད་པ་རེད། ག་ཟེར་ན་སྐྱིད་པོ་ཡོད་མ་རེད། ཕར་ཕྱོགས་མི་དེ་སྐྱིད་པོ་དགོས་རོགས་མཉམ་དུ་འགྲོ་བ་ལ། ཨ་ནི་དེའི་ཚེ་མ་རེད། གྲོགས་པོ་གྲོགས་མོ་ཕར་བཞག་པ་ཅིག་གི་མི་ཚང་ཆང་ཚོ་རྒྱབ་ས་ཅིག་ཡོད་ན་ཁག་ཆེན་འགྲོ་རོགས་ཡ། ད་དེ་མཉམ་དུ་ཡོང་ས་མ་རེད་ཡ། རྒྱབ་འདྲེ་ཅོ་ཅོ་རྒྱག་འདུག་ད་སྐྱིད་པོ་ཁྱོན་ནས་མི་འདུག་མི་ཚེ་གཅིག་ལ་འདི་འདྲས་ཀྱི་དཀའ་ངལ་ཆོད་མི་འདུག་བསམ་ནས་ཨ་ནི་ཁག་ཆེན་འགྲོ་ཡོད་ར། གྲོགས་པོ་གྲོགས་མོ་ཡིན་ན་ད་རོགས་རོགས། འོ་དེ་བྱེད་དུས། འདོད་ཆགས་ཡང་དེ་ག་རང་རེད་རོ། ད་ཞེ་པོ་ཅིག་སོ་སོ་ཆ་རྐྱེན་ང་མ་གཏོགས་གལ་མི་གཞན་དག་བསམ་བློ་ཁྱོན་ནས་མི་ཐོངས་རོ། ཕར་ཕྱོགས་མི་དེ་གིས་ད་དེ་རིང་ད་ཡིན་གྱི་རེད་ཡ། ད་གི་ཙང་དེ་རིང་ཡིན་གྱི་རེད་ས། སང་ཉིན་བསམ་བློ་ཅིག་མ་གཏོང་། གནངས་ཉིན་བསམ་བློ་ཅིག་མ་གཏོང་། ང་ཚོ་ཅིག་གོ་རོ། ཨན་ཌར་སི་ཊེ་སི་ཟེར་ཡ་ཅིག་ཅིག་མ་ཅིག་ཅིག་ང་ག་དུས་ཡིན་ན་བསྡད་ས་ཅིག་ན་དང་པོ་ཡག་ག་ཅིག་ང་བསྐོང་འདུག་ཁ་ལག་ཅིག་ན་དང་པོ་ཡག་ག་ཅིག་ང་བསྐོང་འདུག་ག་རེ་ཡིན་ན་ཆ་ཚང་ལ་ང་ལས་ཀ་ཡིན་ན་ང་མིན་ཟེར་ཡག་འདྲ་བོ་བྱོས་ཨ། ཨེ་འདྲ་བྱེད་དེ་ཡག་བྱོས། ཨེ་འདྲ་བྱེད་པ་ན་ག་ལེ་ག་ལེ་ག་ལེ་བདག་གཅེས་འཛིན་ཟེར་ཡག་དེ་དང་འདོད་ཆགས་ཟེར་བ་དེ་ཚོ་ཡོང་ན་ག་ལེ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 ་བརླག་འགྲོ། ག་ལེ་ག་ལེ་བརླག་སོང་ན་དེ་སྐྱིད་པོ་ཞེ་པོ་ཞེ་པོ་ཡོད་མ་རེད། ད་ཅིག་སྐད་ཆ་ལབ་རོགས་མེད། ཇ་བཏུང་རོགས་མེད་ན་ད་ཅིག་སྐྱིད་པོ་ཞེ་པོ་ཞེ་པོ་ཡོད་མ་རེད། ད་དེ་ནས་སོ་སོ་གཅིག་པོ་ཅིག་ཁུག་ཀྱོག་ཅིག་ལ་འཛུལ་བསྡད་ཀྱོག་འདྲ་བོ་སྐྱིད་པོ་ཞེ་པོ་ཡོད་མ་རེད། རེད་བ། ལགས་སོ། ཨ་ནི་ཕུར་བུ་ཅིག་ཀློག་རོགས་གྱིས། ཕུར་བུ་སྒྲོལ་མ། ཨོ་སྒྲ་བཀག་བཞག་མུ་བྱས་བཞག་སྒྲ་བཀག་འདུག་སྒྲ་ཅིག་ཨ་ནི་ཅིག་ཤེལ་སྒོ་ཅིག་མནན་དང་། ཁ་པར་གྱི་དེ། ཨོ་ཤེལ་སྒོ་ཁ་པར་འདྲ་བོ་ཅིག་འདུག་དེ་ལ་ཁ་པར་རྡོག་རྡོག་འདྲ་བོ་སོགས་དེའི་མགོ་ལ་ཅིག་མནན་དང་། ཕལ་ཆེར་ཆེ་ཐོག་ས་མ་ཁ་ཤས་ཁ་ཤས་ཆེ་ཐོག་མི་འདུག་ལམ་སང་ཆེ་ཐོག་མི་འདུག་སྟེ། ཆེ་ཐོག་ས་མ་རེད། ཁ་ཉིན་གཅིག་དེ་ཆེ་ཐོག་མ་སོང་དྲན་སོང་། ཆེ་ཐོག་མི་འདུག་སྟེ། ཤེས་ཐུབ་མ་སོང་། ཨ་མ་རྡོ་རྗེ་ཅིག་ཀློག་ཤོག་ཤེས་ཐུབ་མ་སོང་བུ། ལགས་སོ། ཉོན་མོངས་དེ་ནི་རང་བཞིན་གྱིས་གྲུབ་པའི་སྟོང་ཉིད། སྟོང་བཞིན་དུ་ཟེར་རང་བཞིན་གྱིས་གྲུབ་པར་སྣང་བ། སྒྱུ་མ་དང་ཟེར་འདྲ་བ་དེ། དེའི་དུས་ཟེར་རང་བཞིན་གྱིས་གྲུབ་པའི་རྩ་བ་ནས་སྤོང་བར་མི་ནུས་སྙམ་དུ་སྙིང་ལ་ཟེར་འཇིགས་པ་སྤོང་བ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་ཉོན་མོངས་སྤང་བའི་ཕྱིར་བརྩོན་པ་བསྟེན་པར་རིགས་ཀྱི། དེ་ལྟར་ཟེར་ནུས་བཞིན་དུ་དོན་མེད་པ་ཉིད་དུ་བདག་ལ་དམྱལ་བ་ལ་སོགས་པའི་ངན་སོང་རྣམས་སུ་ཁྲིད་དེ་གནོད་པ་བྱེད་དུ་འཇུག་སྟེ་འཇུག་པར་མི་རིགས་སོ། སྔ་མ་རྣམས་ས་བོན་ཕྱུང་ན་གནས་ཏེ་བདག་ཏུ་མི་གནས་པ་ལ་ཡང་བཤད་དོ། ཨ་ཡ། ད་དེ་བ་ཆགས་སོང་། ག་རེ་ཟེར་ན། ཉོན་མོངས་འདི་ནི་ཉོན་མོངས་འདོད་ཆགས་ཞེ་སྡང་རང་བཞིན་གྱིས་གྲུབ་པའི་གི་སྟོང་ཞེས། འགྱུར་བ་གཏོང་ཡ་ཁྱོན་ནས་མེད་ཆོག་གི་མ་རེད། འགྱུར་བ་གཏོང་ཡ་ཡོད་རེད། རང་བཞིན་གྱིས་གྲུབ་པའི་སྟོང་ཟེར་བ་དང་རང་བཞིན་གྱིས་གྲུབ་ན་འགྱུར་བ་གཏོང་ཡ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་སྟོང་ཟེར་དུས། སྟོང་ཟེར་དུས་སྟོང་ཞེས་དུས་ཟེར་དུས་རང་བཞིན་གྲུབ་པ་མ་རེད་ལབ་པ་རེད། སྟོང་ཟེར་ན་མ་ཟེར་ན་རང་བཞིན་གྱིས་གྲུབ་པ་མ་རེད་ལབ། རང་བཞིན་གྱིས་གྲུབ་པ་སྣང་བ། རང་བཞིན་གྱིས་མ་གྲུབ་ན་ཡང་རང་བཞིན་གྲུབ་པ་འདྲ་བོ་ཅིག་ང་ཚོ་སེམས་ནང་ལ་དྲན་བསྡད་ཀྱི་རེད་ཟེར། འགྱུར་བ་ཁྱོན་ནས་གཏོང་ཡ་མི་འདུག་ཟེར། སྒྱུ་མ་ཟེར་བ་དེ་སྤྲུལ་པ་ལྟ་བུ་རེད་ཟེར། རང་བཞིན་གྲུབ་པ་མ་རེད་ཟེར། འདྲ་བ་དེ་བཞིན་དུ་རང་བཞིན་གྱིས་གྲུབ་པའི་རྩ་བ་ནས་སྤོང་མི་ནུས་སྙམ་དུ་ཟེར། རྦད་དེ་སྤོང་ཡ་ཡོད་མ་རེད་བསམ་དེ་འདུག་ཨ་ཟེར་ཁྱོད་རང་ཚོ། སྙིང་ལ་འཇིགས་པ་སྤོང་ལ་ཟེར། སེམས་ནང་ལ་ད་ཅིག་ཞེ་ཐག་ཆོད་ནས་ད་སྤོང་ཡ་ཡོད་ས་མ་རེད། རྦད་དེ་ཁྱོད་རང་བཞིན་གྱིས་གྲུབ་འདུག་ས་རེད། འདི་འགྱུར་བ་ཁྱོན་ནས་གཏོང་རྒྱུ་ཡོད་ས་མ་རེད་བསམ། ཨེ་འདྲའི་སེམས་ཆུང་མ་བྱེད་ཟེར། ཞེད་སྣང་མ་བྱེད་ཟེར། སྤོང་ཡ་ཡོད་རེད་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་སྟོང་ཉིད་རྟོགས་པའི་ཟེར་བ་འོང་དུས་ད་འགྱུར་བ་གཏོང་ཡ་ཡོད་རེད། ཨ་ནི་ཅིག་རང་བཞིན་གྱིས་གྲུབ་པ་མ་རེད། ཨེ་འདྲ་ཅིག་རྒྱུ་དང་རྐྱེན་ལ་ལྟོས་ཏེ་ཡོད་རེད། ཡར་རྒྱས་གཏོང་ན་གཏོང་ཡ་ཡོད་རེད། ཨ་ནི་ཉོན་མོངས་པ་ཉུང་རུ་གཏོང་ན་གཏོང་ཡ་ཡོད་རེད་བསམ། དེ་འདྲའི་གི་བསམ་བློ་གཏོང་ནས་ཉོན་མོངས་སྤོང་བའི་གི་ཕྱིར་ཉོན་མོངས་པ་སྤོང་ཡ་གི་ཆེད་དུ་བརྩོན་པ་བསྟེན་པ་རེད་ཅེས་དཀའ་ལས་རྒྱབ་དགོས་རེད་ཟེར་བ། ད་ངེད་ཚོ་གི་ཞལ་འདོན་སྐྱོར་ཡ་རེད། ཁ་འདོན་དགེ་སྦྱོར་བྱེད་ཡ་རེད། སྒོམ་རྒྱག་ཡ་རེད། གཞན་ལ་རོགས་པ་བྱེད་ཡ་རེད། ག་རེ་བྱེད་ན་དཀའ་ལས་རྒྱབ་ཡ་དེ་ལ་རེད་ལ་སོགས་པ་དཀའ་ལས་རྒྱབ་དགོས་རེད་ཟེར་བ། ཨ་ནི་བསྟེན་པ་རེད་ཅེས། དེ་ལྟར་ནུས་བཞིན་དུ་ཟེར་བ་དེ་འདྲའི་དཀའ་ལས་རྒྱབ་ཐུབ་པ་དེ་སོ་སོ་གི་ནུས་ཟེར་དུས་ཨེ་བི་ལི་ཊི་ཟེར་ཡ་ཅོ་སོ་སོ་ལ་ནུས་པ་ཡོད་བཞིན་དུ། དོན་མེད་ཉིད་དུ་བདག་ལ་དམྱལ་བ་ལ་དོན་དག་ཅི་མེད་པ་བྱས་ནས་སོ་སོ་དམྱལ་བ་ལ་གཡུག་བཅུག་རྒྱུ་ཡོད་མ་རེད་ཟེར། དེ་ཚོ་གི་དམྱལ་བ་གཡུག་ཐག་ཆོད་གཡུག་ད་ཟེར། དེ་ཚོ་མཉམ་དུ་འགྲོ་བསྡད་པ་ཡིན་ན་འདོད་ཆགས་དབང་དུ་གཏོང་། ཁོང་ཁྲོ་དབང་དུ་གཏོང་། ང་རྒྱལ་དབང་དུ་གཏོང་བ་ཡིན་ན་ཁོ་ཚོ་དམྱལ་བ་གཡུག་ཐག་ཆོད་གཡུག་གི་རེད་ད་ཟེར། དོན་དག་མེད་པ་ལ་དམྱལ་བ་མ་འགྲོ་ཟེར། ཨ་ནི། ཆེད་དུ་གནོད་པ་བྱེད་དུ་འཇུག་སྟེ། དེ་ཚོ་གནོད་པ་བྱེད་བཅུག་ཡ་ཡོད་མ་རེད། གོ་སྐབས་སྤྲད་ཡ་ཡོད་མ་རེད། ཁོ་ཚོ་ལ་གོ་སྐབས་སྤྲད་པ་ཡིན་ན་ཁྱོད་རང་དམྱལ་བ་གཡུག་རེད་ད་ཟེར། འཇུག་པ་མི་རིགས་སོ། སྔ་མ་རྣམས་ས་བོན་ཕྱུང་ན། ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ས་བོན་ཟེར་དུས་སིཌ་ལྟ་བུ་དེ་མེད་པ་བཟོ་བྱས་པ་ཡིན་ན། ཤུལ་ལ་ཁྱོན་ནས་སྐྱེ་ཡ་ཡོད་མ་རེད། ང་ཚོ་འབྲུ་ཡི་ས་བོན་སིཌ་དེ་མེད་པ་བཟོ་བྱས་ན་མ་འོངས་པ་ལ་འབྲུ་སྐྱེ་ཡ་ཡོད་མ་རེད་བ། གྲོ་ཡི་སིཌ་དེ་མེད་པ་བཟོ་བྱས་ན་འབྲས་ག་རེ་ཡིན་ན་ད་ཁོང་ད་རྩ་བ་ནས་མེད་པ་བཟོ་བྱས་ན་ཁོང་ཚོ་སྐྱེ་ཡ་ཡོད་མ་རེད་ཟེར། ཕྱུང་ན་གནས་དེ་དག་མི་གནས་པ་ལ་ཡང་བཤད་དོ། ད་ག་རེ་ཟེར་ན་སྐྱེ་ཡ་ཡོད་མ་རེད་ཟེར་བ། གསུམ་པ་དོན་བསྡུ་བ་ཟེར་དུས་ད་དེ་ཀོན་ཀུ་ལུ་ཤན་འདྲ་བོ་རེད་རོ། ལེའུ་ལྔ་བཞི་པ་དེ་རྫོགས་རེད། ད་ག་རེ་ཟེར་ན་ལེའུ་བཞི་པ་དེ་རྫོགས་ནས་ཀོན་ཀུ་ལུ་ཤན་འདྲ་བོ་ག་རེ་བྱས་ཟེར་ན། དེ་ལྟར་རྣམ་གསུམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། སྐྱེ་དགུའི་ནད་པ་གསོ་བ་ག་ལ་ཡོད་ཟེར་བ། ད་དེ་རེད་རོ། དེ་ལྟར་ད་གོང་ལ་བཤད་ཡིན་པ། as well as ཟེར་ཡག་འདྲ་བོ་བརྗོད་ད་དེའི་གོང་ལ་བཤད་ཡིན་པ། རྣམ་པ་གསར་ཏེ་ཟེར་དུས་ད་རྣམ་ཟེར་བ་ད་ར་ན་བཏགས་རྣ་མ་རྣམ་ཟེར་དུས་ཨེས་པེཀ་ཟེར་ཡག་དེ་རྒྱ་རེད་རོ། དབྱིན་ཇི་སྐད་ནང་ལ། རྣམ་པ་ཟེར་བ་ད་ག་རེ་ཟེར་ན། འདོད་ཆགས་ཀྱི་རྣམ་པ་དེ། ཨ་ནི་གཅིག་ཡོད་ན་གཉིས། གཉིས་ཡོད་ན་གསུམ་བསམ་པའི་གི་རྣམ་པ་ཅིག་རེད། ཁོང་ཁྲོ་ཟེར་བ་དེ་མི་གང་ག་ལ་འཁྲུག་པ་རྒྱག་མི་གང་ག་སྡུག་ཅག་མཐོང་བསྡད་མཁན་ཅིག་རེད། ཁོང་ཁྲོ་གི་རྣམ་པ་དེ་རེད་བ། ཨ་ནི་ང་རྒྱལ་ཟེར་བ་དེ་ང་ཞེ་པོ་ཅིག་ཡིན་བསམ་མི་གང་ག་ལ་མཐོང་ཆུང་བྱེད་འོང་ཡ་དེ་ང་རྒྱལ་གྱི་རྣམ་པ་དེ་འདྲ་ཅིག་ཡོད་རེད་ཟེར་བ། ཨ་ནི་ཕྲག་དོག་གི་རྣམ་པ་དེ་ཕར་ཕྱོགས་ཀྱི་ལམ་འགྲོ་བྱུང་རུང་ན་སོ་སོ་སེམས་ད་ག་ས་མ་སྐྱིད་པ་ཆགས་འོང་ཡ་ཅིག་ཡོད། འོ་འདིའི་རྣམ་པ་དེ་འདྲ་ཅིག་རེད། བསམ། དེ་འདྲའི་གི་བསམ་བློ་གཏོང་དགོས་རེད། ད་དེ་ཚོ་གི་རྣམ་པ་དེ་ཚོ་ཇི་སྐད་བཤད་པ་བཞིན་གོང་ནས་བཤད་འདུག་བ། འོ་དེ་ནང་བཞིན། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། བསླབ་པ་ཟེར་བ་དེ་ད་དེ་རུ་ང་ཚོ་སློབ་སྦྱོང་བྱེད་ཡག་དེ་སྦྱིན་པ་གཏོང་དགོས་རེད། སྦྱིན་པའི་ཕར་ཕྱིན་ལ་སྦྱོང་དགོས་རེད། ཚུལ་ཁྲིམས་ཕར་ཕྱིན་ལ་བཟོད་པའི་ཕར་ཕྱིན་ལ་སྦྱོང་དགོས་རེད། ཨ་ནི་སྦྱིན་པ་གཏོང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་སྒོམ་དགོས་རེད། ཨ་ནི་བསམ་གཏན་དང་ཤེས་རབ་དང་སྙིང་རྗེ་དང་ད་དེ་ཚོ་བསླབ་པ་ཟེར་བ་དེ་ཚོ་སྒྲུབ་པའི་གི་ཆེད་དུ་དེ་ཚོ་ཡར་རྒྱས་འགྲོ་ཡག་གི་ཆེད་དུ་འབད་པར་བྱ། དཀའ་ལས་རྒྱབ་དགོས་རེད། འབད་ཟེར་བ་དེ་དཀའ་ལས་རྒྱབ་དགོས་རེད། དཔེ་ཆ་བཞག་པ་ཡིན་ན། ཨེག་ཛམ་པལ་བཞག་པ་ཡིན་ན། སྨན་པའི་ངག་མ་ཉན་ན་ཟེར་བ། སྨན་པའི་ངག་མ་ཉན་ན། སྨན་དག་གིས་སྐྱུག་དགོས་ན། ནད་པ་སོས་པ་དེ་ག་ལ་ཡོང་ཟེར་བ། སྨན་པས་གི་སྨན་གྱིས་བསྟན་བྱས། འདི་འདྲས་འདི་འདྲས་གྱིས། འདི་འདྲས་འདི་འདྲས་མངར་མོ་མ་ཟ། སྐྱུར་མོ་མ་འཐུང་། ཚྭ་མ་ཟ་ཟེར་ལབ་པ་ཡིན་ན། དེ་ཁ་ལ་ཆུ་ནི་མ་བྱེད། ག་རེ་མ་བྱེད་ཟེར་ན་དེ་རྐྱང་རྐྱང་བྱས་བསྡད་པ་ཡིན་ན་སྨན་གྱིས་ཕན་གྱི་མ་རེད་ཟེར། ཁྱོད་རང་ག་གེ་གྱིས་ཕན་ཡ་ཡོད་མ་རེད་བ་ཟེར། དེ་ཁྱོད་རང་ཚོ་ཧ་གོ་རོགས། དེ་བཞིན་དུ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་བསླབ་བྱ་ཅིག་འདུག་བ་ཟེར། བསླབ་བྱ་དེ་ལག་བསྟར་བྱེད་དགོས་རེད་ཟེར། བསླབ་བྱ་དེ་ལག་བསྟར་མ་བྱས་ན། ཨ་ནི་ཁྱོད་རང་ག་རེ་མི་དགོས་ག་རེ་བྱེད་ཀྱི་ཡིན་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་ཡ་ཡོད་མ་རེད། བསླབ་བྱ་དེ་ག་རེ་ཟེར་ན། དཔེ་ཆ་དེ། དཔེ་ཆའི་ནང་ལ་བསླབ་བཞག་རྒྱུ་དེ་ལག་བསྟར་བྱེད་དགོས་རེད། དཔེ་ཆའི་ནང་ལ་ལག་བསྟར་བྱེད་པ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་ན་དཔེ་ཆའི་ནང་ལ་ག་ལབ་ཡོད་ཧ་གོ་མ་རེད་ང་ཚོ། ཨ་ནི་སློབ་སྦྱོང་བྱས་ནས་དེ་ལག་བསྟར་བྱེད་དགོས་རེད། སྨན་པའི་ངག་ངག་ཟེར་དུས་སྨན་པའི་གི་སྐད་ཆ་ལབ་པ་རེད། ཨིན་སི་ཊྲག་ཤན་ཟེར་ཡ་ཅོ་མ་ཉན་ན། སྨན་དག་གིས། སྨན་རེད་བ། སྨན་གྱིས། ཨ་ནི་སྐྱུག་དགོས་ན། ད་སྨན་གྱིས་སྨན་བཅོས་བྱེད་དགོས་ཡིན་ན། ནད་པ་སོས་ཟེར་དུས་ནད་པ་ག་གེ་རི་ཀ་བར་བྱེད་ཐུབ་མ་རེད་ཟེར་བ། སོས་པ་ག་ལ་ཡོང་ཟེར་དུས་རི་ཀ་བར་ག་འདྲ་བྱེད་ཡ་ཡོད། བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཨིམ་པོ་སི་བལ་རེད་ཟེར་བ། གོང་དུ་བཤད་པ་དེ་ལྟར་རྣམ་པ་དུ་མར་བསམ་ལ་ཟེར་བ། རྣམ་པ་དུ་མ་ཟེར་དུས་ག་འདྲས་ག་འདྲས་རེད་འདུག་ག་འདྲས་ག་འདྲས་རེད་འདུག་བསམ་ལ། སྔར་ཇི་སྐད་བཤད་པའི་བྱང་ཆུབ་ཀྱི་སེམས་ཟེར་བ། ཇི་སྐད་བཤད་པ་ཟེར་དུས་སྔོན་ལ་བྱང་ཆུབ་ཀྱི་སེམས་དེ་བཤད་ཡིན་པ་ངས་ཚོར་བ། ལེའུ་གཉིས་པ་དེ་བར་བཤད་རེད་བ། བསླབ་པ་བཟུང་བའི་གི་ཆེད་དུ། སྟོན་པས་ཇི་ལྟར་གསུངས་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་པ། བག་ཡོད་སྒོམ་པ་ཟེར། བག་ཡོད་ཟེར་བ་དེ་ད་ལྟ་དེ་འདིའི་ལེའུ་དེ་རེད་བ། ངས་ཚོ་ཆོ་མེད་པ་མ་བྱེད་ཟེར་ཡ་དེ་བག་ཡོད་པ་རེད་བ། ཆོ་ཡོད་པ་དེ་རེད་བ། ཨ་ནི། འབད་པ་བྱ་སྟེ་དཀའ་ལས་རྒྱབ་དགོས་རེད། མ་འབད་ན་ཟེར་བ། དཀའ་ལས་མ་བརྒྱབ་ན། སྨན་པའི་ངག་མ་ཉན་པར་ཟེར་བ། སྨན་པའི་གི་ལབ་བྱ་ཆོག་ཏུ་སྐྱོན་ནས་མ་ཉན་པ་བྱེད་རེད་བ། སྨན་དག་གིས་ངེས་པར་སྐྱུག་དགོས་པས་ནད་པ་སོས་པ་ག་ལ་ཡོད་དེ་མི་སོས་པ་བཞིན་ནོ། ཨ་ནི་ག་རེ་ཟེར་ན། སྨན་པའི་གི་ངག་ལ་ཁྱོན་ནས་མ་ཉན་པ་བྱེད། ནད་པ་ཅིག་དྲག་དགོས་ཡིན་ན་རི་ཀ་བ་ཁྱོན་ནས་བྱེད་ཡ་ཡོད་མ་རེད། དྲག་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ་དེ། དེས་ན་སྨན་པ་ཆེན་པོ་སྟོན་པའི་གི། ད་སྨན་པ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། ཀོ་ཨ་ནི་གསུངས་བཞིན་དུ་ཉོན་མོངས་སྤོང་བ་ལ་འབད་པར་བྱའོ་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཆོག་དཔེ་ཆ་དེ་ཚོ་སློབ་སྦྱོང་བྱེད། དེའི་ནང་ག་རེ་ག་རེ་ལབ་བྱས་པ་འདུག་ན་དེ་ཉམས་ལེན་བྱེད་དགོས་རེད། དེ་བྱས་ནས་ཨ་ནི་ཉོན་མོངས་སྤོང་དགོས་རེད་མ་གཏོགས་པ་ལ། དཔེ་ཆའི་ནང་ལ་ལབ་བཞག་ཆོག་དེ་ལག་བསྟར་ཁྱོན་ནས་མ་བྱས་ན་ཉོན་མོངས་སྤོང་ཐུབ་ཡ་ཡོད་མ་རེད་ཟེར་བ། ད་དེ་རེད་དོ། དེ་རྒྱལ་ཚབ་རིན་པོ་ཆེ་ཁོ་རང་གསུང་ཆོག་རེད་ར། དེ་ཚིག་དེ། རང་རྒྱུད་ཉེས་པའི་རྙོག་པ་དང་བྲལ་ཞིང་ཟེར་བ། སོ་སོའི་རྒྱུད་ལ་ཉོན་མོངས་ཀྱི་རྙོག་པ་ཟེར་ཆུ་གཙང་མ་གཙང་ཆུ་ཚུད་ན་དེའི་ནང་ཐལ་ལ་འདྲ་བོ་ཅིག་བླུགས་པ་ཡིན་ན་རྙོག་པ་ཟེར་བ་དེ་ཆགས་འགྲོ་ར། ངས་ཚོ་མིག་སི་འདྲ་བོ་ཆགས་འགྲོ་ར། རྙོག་པ་ཟེར་བ་དེ་རེད་ར། གཙང་མ་མེད་པ་ཆགས་འགྲོ་ར། རྙོག་པ་དང་བྲལ་ཞིང་། སོ་སོའི་རྒྱུད་དེ་གཙང་མ་མ་རེད། ག་རེ་ཟེར་ན་ཉོན་མོངས་མཉམ་དུ་འདྲེས་ཏེ་ཡོད་ར་བ། ཨ་ནི་ཉོན་མོངས་དེ་མེད་པ་ཆགས་སོང་ན་ཕི་ཡོར་ཆགས་འགྲོ་ར། ཨ་ནི་བྲལ་ཞིང་། དགེ་བ་མི་ཉམས་གོང་དུ་འཕེལ་བ་ཡིས། དགེ་བ་ང་ཚོ་དགེ་བ་ཡོད་ཀྱོག་དེ་ཨ་ནི་གོང་ནས་གོང་དུ་འཕེལ་གྱི་རེད་བ། ཡར་རྒྱས། ཌི་ཝེ་ལོབ་ཟེར་ཡ་ཀྱོག་དེ་གྱིས་མ་ཉམས་པ་གྱིས། ཌི་ཀི་ལའིན་མ་བྱས་པ་གྱིས། ངེས་པར་བག་ཡོད་སྒོམ་པ་རག་ལས་པས། ཨ་ནི་ངེས་པར་དུ་བག་ཡོད་ཟེར་བ་དང་སྒོམ་དགོས་རེད་ཟེར་བ། ག་རེ་ཟེར་ན་ཆོ་མེད་ཆོ་བྱེད་ཡ་ཡོད་མ་རེད། མཁས་པས་རྟག་ཏུ་བག་དང་ལྡན་པར་བྱ། ཁྱོད་རང་མཁས་པ་ཅིག་ཡིན་པ་ཡིན་ན་རྟག་ཏུ་བག་ཡོད་བྱེད་དགོས་རེད། ཆོ་མེད་ཆོ་འདྲ་བྱེད་ཡ་ཡོད་མ་རེད་ཟེར་བ། འདོད་པའི་ཚིགས་སུ་བཅད་པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་བག་ཡོད་བསྟན་པ་ཞེས་བྱ་བའི་ལེའུ་སྟེ། ཨ་ནི་བཞི་པའོ། ད་ལེའུ་ཐ་མ་དེ་སླེབས་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། དེ་རིང་ངེད་ཚོ་ཏོག་ཙམ་སྔ་ཙམ་བཞག་གི་དགོས་མེད་འགྲོ།